དཔེར་ན་བདེ་སྡུག་གཉིས་ཀ་ལ་གི་རྩ་བ་འདི་གཞན་ལ་ཐུག་འདུག་ག། གཞན་དེ་བདག་ལ་བདེ་སྐྱིད་སྦྱིན་པ་ནང་བཞིན་གཞན་དེ་བདག་ལ་སྡུག་བསྔལ་སྦྱིན་གྱི་འདུག་ག། ང་ལ་བསྟོད་བསྔགས་བཏང་མཁན་མི་གཞན་དག་ཞིག་རེད། ང་ལ་སྨད་ར་བཏང་མཁན་དེ་མི་གཞན་དག་ཞིག་རེད་པ། བསྟོད་བསྔགས་ང་རས་བཏང་སྨད་ར་ང་རས་བཏང་པའི་བཟོ་འདྲ་མེད་པ། ཡང་ང་གཅིག་གི་གསོན་པོ་སྡོད་ཡག་གི་ཐབས་ཤེས་ནི་ཡང་གཅིག་འདུག་ཟ་རྒྱུ་འཐུང་རྒྱུ་རེད། དེ་འདྲའི་གི་ཐོག་ནས་ཅིག་ཕན་བདེ་སྒྲུབ་མཁན་དེ་མི་གཞན་དག་ཞིག་རེད། ཡང་དེའི་ཐོག་ལ་བཀག་འགོག་བྱས་བྱས་སྐྱེ་བ་སྔ་མའི་ལས་འབྲས་དབང་གིས་དགྲ་བོ་དོན་དུ་གཉེར་དེ་མི་གཞན་དག་ཞིག་རེད་པ། དེ་གཅིག་པ་གཅིག་རྐྱང་རེད་པ། དེང་སང་གལ་ཅིག་བསམ་ཚུལ་འདྲ་པོ་འདྲ་པོ་ཅིག་རེད། མ་འདྲ་གལ་མི་འདུག་ག་ཟེར་གི་འདུག་ད་འདུག་བསམ་སྟངས་འདི་ཁྱད་མཚར་ཞེ་པོ་ཆགས་སོང་པ། ད་འདུག་ཁྱོན་ནས་མ་གཏོང་ཕྱིར་ནས་ད་སྐད་ཆ་དེ་ད་སྐད་ཆ་དེ་རེད། གཅིག་དེ་བྱས། ད་འདི་ནས་ངས་དེ་རིང་དེ་ཡག་པོ་ཞིག་ལབ་ཀྱིན་ད་ཁྱེད་ཚོ་སེམས་ལ་ཡང་ཅིག་བཞག་ཤོག་ཨ། དཔེར་ན་ང་ཚོའི་སེམས་ཀྱི་ནང་ལ་ཡང་ང་གཉིད་སད་སོང་། ང་ཡར་ལངས་ཀྱི་ཡིན། ང་གོས་ལོག་གོན་གྱི་ཡིན། ང་ཁྲུས་རྒྱག་གི་ཡིན་ཞེས་བྱས། རང་གཅེས་པར་འཛིན་པའི་གཅེས་འཛིན་སྐྱེ་སྟངས་སྐྱེ་ལུགས་རྗེ་རིན་པོ་ཆེ་ལྷག་མཐོང་ཆེན་མོའི་ནང་ལ་མར་བསྟན་འདུག་ད་དེ་འདྲའི་ཅིག་གི་སྟེང་ནས་རང་གཅེས་པར་འཛིན་པའི་གཅེས་འཛིན་སྐྱེ་སྟངས་དེ་རེད་པ། རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་དུས་རྡོག་རྡོག་གཅིག་བསྟན་བསྟན་ཡག་གལ་མ་རེད་དོ། སྒྲུབ་བྱེད་རྒྱུ་མཚན་ལ་ཡིན་ཡང་རང་ཁེ་སྒྲུབ་པ་དེ་ལ་རང་གཅེས་པར་འཛིན་པའི་གཅེས་འཛིན་ཞེས་བྱ། དཔེར་ན་ཁྲུས་མ་བརྒྱབ་ན་ག་རེ་ཞིག་རེད་ཟེར་དུས་ང་ཉོབ་ཀྱི་རེད། ང་བདེ་པོ་ཡོད་མ་རེད། ད་རང་ཞོགས་པ་ཞོགས་ཇ་མ་བཏུང་ན་ག་རེ་ཞིག་རེད། ཞོགས་ཟས་མ་ཟོས་ན་ག་རེ་ཞིག་ཟེར་དུས་ང་ལྟོགས་ཀྱི་རེད། འོ་དེ་སྒྲུབ་བྱེད་ལ་ང་ཁེ་ཅེས་ལབ་ཤོག་མང་པོ་ཅིག་ལ་ཡིན་ཡང་། རང་གཅེས་པར་འཛིན་པའི་གཅེས་འཛིན་ཅེས་བྱས་ན་ད་གོ་དོན་དུ་འོ་ད་དེ་ལ་གོ་གི་ཡོད་ད། དངོས་པོའི་གནས་ཚུལ་ལ་ཡང་བདག་དང་གཞན་གཉིས་ཀྱི་ནང་ནས་སུ་གལ་ཆེ་གི་རེད། སུ་རྩ་ཆེ་གི་རེད། སུ་གཅེས་ཀྱི་རེད་ཞེས་འདུག་དྲིས་པ་ཡིན་ན་ད་ལན་ཁྱོན་ནས་ཁོ་ཐེབས་ཐུབ་ཡག་མ་རེད། དཔེར་ན་ང་རང་ཚོ་མི་གསུམ་པའི་སོ་ཞིག་ལ་ཚུད་བསྡད། ཕར་ཕྱོགས་ཕ་གིའི་ལྷས་བྱིན་ཟེར་མཁན་ཅིག་དང་མཆོད་སྦྱིན་ཟེར་མཁན་ཅིག་བྱས་བྱས་ང་ཚོ་དེའི་དཀྱིལ་གྱི་མི་གསུམ་པ་དེ་བྱས། ཀ་པ་དེ་ལྷས་བྱིན་བྱས། ཁ་པ་དེ་མཆོད་སྦྱིན་བྱས་བྱས། ང་ཚོ་དེ་མར་མི་གཞན་དག་ཅིག་གིས་དྲིས་བྱས་ད་མི་བཞི་ཡོད་པའི་སོ་ཞིག་དྲི་བ་པོ་མི་གཅིག་བྱས། མཆོད་སྦྱིན་བཙུགས་ས་མི་གཉིས་བྱས། དྲི་བའི་མི་གཅིག་བྱས་བྱས། ད་ལྷས་བྱིན་གལ་ཆེ་གི་རེད། མཆོད་སྦྱིན་གལ་ཆེ་གི་རེད་ཅེས་དྲིས་སོང་ན་ད་ལན་རྒྱག་ཁྱོན་ནས་ཡོང་མ་རེད་ད། སུ་གཅེས་ཀྱི་རེད། སུ་འགངས་ཆེ་གི་རེད། སུ་རྩ་ཆེ་གི་རེད། སུ་ལ་གཅེས་གཅེས་དགོས་མཁོ་ཆེ་ཡིན་པ། ད་འདི་གལ་ཆེ་གི་རེད། འདི་རྩ་ཆེ་གི་འདི་སྒྲུབ་བྱེད་ཁྱོན་ནས་ཁུར་སྒྲུབ་བྱེད་རྒྱུ་མཚན་ཁྱོན་ནས་དགོས། ད་ཐུགས་ཆེ་ལ་རིག་པ་བཀོད་ད། དཔེར་ན་བདག་དང་གཞན་གཉིས་ཀྱི་ནང་ནས། བདག་རྩ་ཆགས་ཡོད་པ་ཅིག་དང་བདག་གལ་ཆགས་ཡོད་པ་ཅིག་དང་བདག་སྡུག་བསྔལ་བ་མ་རིག་པ་ཅིག་དང་གཞན་གལ་ཆུང་ཡིན་པའི་རྒྱུ་མཚན་འདི་གལ་ཤོད་ནས་ཤོད་ཡ་ཡོད་རེད་པས། དེ་ཡིན་ན་བདག་གལ་ཆེ་དེ་ཟེར་ན་ད་ང་ཚོ་ད་ལྟ་བསམ་བློ་ནང་ལ་ཡང་བདག་གལ་ཆེན་པོ་ཞེ་པོ་ཅིག་འཛིན་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་བདག་གལ་ཆེ་དེ་ཟེར་ན་འདི་ལྟོས་ཨ་ནི། བདེ་བ་འདོད་ཕྱིར་སྡུག་བསྔལ་མི་འདོད་པ་ཡིན་པའི་ཕྱིར་ཟེར་ན་གཞན་དེ་ད་ག་རང་རེད་པ། གཞན་དེ་བདེ་བ་འདོད་ཕྱིར་སྡུག་བསྔལ་མི་འདོད་པ་ཡིན་པའི་ཕྱིར། གཅིག་པ་གཅིག་རྐྱང་རེད་པ། གཞན་དག་ག་གེ་དགོས་ཡ་མི་འདུག་པ། ད་དངོས་པོའི་གནས་ཚུལ་ལ་ཡང་བདག་གཞན་གཉིས་པོ་དེ་གལ་ཆེ་ན་ཆེ་ཡང་སྐད་ཤོད་བསྡད་ཤོད་མ་རེད། མཆོད་སྦྱིན་དང་ལྷས་བྱིན་གྱི་སོ་ཞིག་ལ་ཆ་མཚོན་པ་ཡིན་ན་ནི་ལྷས་བྱིན་ད་ལྟ་ན་བསྡད་ཡོད་པ་བྱས། མཆོད་སྦྱིན་དེ་མ་ཐག་མ་རེད་བཞིན་པ་བྱས། ད་ལྟའི་གནས་སྐབས་པའི་དབང་གིས། གནས་སྐབས་པའི་སྡོད་ལུགས་དབང་རང་བཞིན་གྱི་སྡོད་ལུགས་ཟེར་གྱི་ཡོད་མ་རེད། གནས་སྐབས་པའི་སྡོད་ལུགས་ཀྱི་དབང་གིས་ལྷས་བྱིན་དེ་ན། མཆོད་སྦྱིན་དེ་དེ་མ་ཐག་མ་རེད་བྱས་དུས་ད་འདི་ནས་མར་བརྩིས་ཡོང་དུས་ད་ངའི་ངོས་ནས་ཕན་བདེ་དེ་སུ་ལ་སྒྲུབ་དགོས་ལབ་དུས་ད། དཀའ་ངལ་འཕྲད་དུས་ཀྱི་འདི་ལ་སྒྲུབ་བསྡད་ཀྱི་ཡོད་ཙང་ན་དེ་ཉིད་དེ་གལ་ཆེ་རེད་ཅེས་ཟེར་ག་ཞིག་དགོས་པ་དེའི་གནས་སྐབས་རེད། ཡིན་ནའི་ཉི་མ་གཅིག་ཡང་ལྷས་བྱིན་དྲག་མཆོད་སྦྱིན་མར་ན་སྡོད་ཡ་འདྲ་ཡོང་གི་རེད་པ། ད་ལྟ་ཁྱེད་རང་ན་སྡོད་ཡ་རྩིས་སྡོད་ཡ་གལ་ཆེ་རྩིས་སྡོད་ཡ་དེ་དེ་མ་ཐག་མ་ཆགས། ད་ལྟ་ཅང་གལ་ཆུང་བར་ཅིག་རྩིས་བྱས་བསྡད་སྡོད་ཡ་དེ་ཡང་ན་བྱས་པའི་དཀའ་ངལ་ཞེ་པོ་འཕྲད་ཅིང་ཡང་ཁོའི་དོན་དག་ལ་ཤུགས་རྒྱག་དགོས་འདྲ། ད་གནས་སྐབས་པའི་སྡོད་ལུགས་ལ་ང་ཚོ་ཧ་གོ་ཡ་ཁྱོན་ནས་ཡོད་མ་རེད། ག་རེ་ཡིན་ནའི་ཁོ་བྱས་ཆོག་གི་རེད། ད་དེ་རྩ་བའི་སྡོད་ལུགས་དེ་ཕ་གི་རྩ་ཆེན་པོ་ཡིན་པས་རྩ་བའི་སྡོད་ལུགས་སྒང་ལ་ཁྱོན་ནས་འགྲོ་གི་མ་རེད། ད་རྩ་བའི་སྡོད་ལུགས་ཟེར་ལབ་དུས་དུས་གསུམ་དུ་མི་འཁྲུལ་གཉིས་ངོ་བོ་གཅིག་གོ་བསྡད་ཀྱི་ཡོད་པ། དེ་ཁྱོན་ནས་འགྲུབ་ཐུབ་ཀྱི་མ་རེད། དེ་སོང་ད་སོ་སོའི་ངོས་ནས་ཕར་བལྟས་ཡོང་དུས་ད་གཅིག་པ་གཅིག་རྐྱང་བཤད་མ་གཏོགས་གཅིག་གི་འགྲེལ་བཤད་ཁྱོན་ནས་རྒྱག་ཡ་ཡོད་མ་རེད། ད་རྩ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ད། ད་ཆོས་ལྷ་གཉིས་ལ་ཡང་རང་བཞིན་གྱི་ཆ་ནས་འདི་གལ་ཆེ་གི་རེད་ཕ་གི་གལ་ཆུང་གི་རེད་ཟེར་སྒྲུབ་བྱེད་རྒྱུ་མཚན་ཤོད་ཡ་མེད། བདག་དང་གཞན་གཉིས་ལ་སྒྲུབ་བྱེད་རྒྱུ་མཚན་ཤོད་ཡ་མི་འདུག་བ། བདག་གལ་ཆེ་གི་རེད་གཞན་གལ་ཆེ་གི་རེད་ཟེར་ང་ཡོང་དུས་ད། བདག་གལ་ཆེ་གི་རེད་ཟེར་བདག་གལ་ཆེ་གི་བའི་རྒྱུ་མཚན་ག་རེ་ཟེར་དུས་ང་རའི་བསམ་བློའི་ནང་ལ་ཡང་ང་རང་གལ་ཆེ་བརྩི་གི་ཡོད་ཟེར་ན་ཨ་ནི་གཞན་དེ་གལ་ཆེ་ཡོད་པ་ད། གཞན་དེ་བསམ་བློའི་ནང་ལ་ཡང་གཞན་དེ་གལ་ཆེ་བརྩི་གི་ཡོད་པ་ཟེར། གཅིག་པུ་རེད། ཨ་ནི་ཁྱེད་རའི་བསམ་བློ་ནང་ལ་ཁྱེད་རང་གལ་ཆེ་ཡོད་པ་དེ་མ་གྲུབ་པའི་ཕྱིར་ཚད་མ་ཡིན་ན་ཁོའི་བསམ་བློ་ནང་ལ་ཁོ་རང་གལ་ཆེ་ཡོད་པ་དེ་ཚད་མ་རེད་པ། གཉིས་ཀ་ལོ་ཚད་མ་སོང་ཙང་རང་གི་འཇུག་ཡུལ་ལ་མ་གྲུབ་ཅིག་དགོས་དུས་དུ་གཉིས་ཀ་ལོ་གལ་ཆེན་པོ་ཆགས་སོང་ཨ། གཉིས་ཀ་ལོ་གལ་ཆེན་པོ་ཡིན་ན་མཚུངས་པ་རེད། དེ་བྱས་དུས་ད་ཁོ་བློས་གཏོང་ཡ་མི་འདུག་ག། ཁོ་བཞག་ཡ་མི་འདུག་ག། ད་ཡང་གཅིག་གི་ཕྱིན་ཅི་ལོག་གི་རིགས་པ་རེད། ལོག་ཤེས་རེད། གཅིག་བློ་དོན་མཐུན་དེ་འདྲས་ནི་ཁྱོན་ནས་ལབ་ཐུབ་ཀྱི་མ་རེད། ཁོའི་ངོས་ནས་ཁོ་རང་རྩ་ཆེན་པོ་འཛིན་པའི་བློ་དེ་ལོག་ཤེས་རེད། ངའི་ངོས་ནས་ང་རང་རྩ་ཆེན་པོ་འཛིན་པའི་བློ་དོན་མཐུན་རེད་ཟེར་གྱི་དེ་ནི། ཁོའི་ངོས་ནས་ཁོ་རང་ང་ཆགས་དེ་རེད་པ། ངའི་ངོས་ནས་ང་རང་ང་ཆགས་རེད་པ། ཁོའི་ངོས་ནས་ང་ཟེར་ཡ་དེ་ཁོ་རང་རེད་པ། ཁོའི་ངོས་ནས་ཁོ་ཟེར་ཡ་དེ་ང་རེད་པ་ཡང་། ད་ཐུགས་བསམ་བཏང་དུས་ད་སྒྲུབ་བྱེད་རྒྱུ་མཚན་ཁྱོན་ནས་ཤོད་ཡ་མ་རེད། ད་དེ་སྒྲུབ་བྱེད་རྒྱུ་མཚན་ཅིག་ང་ཚོས་གཅིག་བཀོད་པ་ནི་གཅིག་གཅིག་བཀོད་ཡ་རེད། གཅིག་པོ་དེ་ག་རེ་ཟེར་ལབ་དུས་ད་བདག་གཞན་གཉིས་སོ་སོ་ཡིན་པའི་ཕྱིར་ཟེར་ན། བདག་དང་གཞན་གཉིས་སོ་སོ་ཡིན་པའི་ཕྱིར། འོ་ད་དེར་ད་དེ་ག་སོ་དོ་བདེན་གྲུབ་ཀྱི་ཐ་དད་ཟེར་ད་དེ་ལས་དེ་ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གཅིག་དེ་རེད་རྩོད་ཡིན་པ་ག་དུས་ལ། དཔེ་ཉི་མ་མང་པོ་ཟླ་བ་མང་པོ་ལོ་མང་པོ་རིང་ག་ད་དཔེ་མགོ་ན་ན་བསམ་བློ་བཏང་དགོས་ད་དེ་སྐད་ཆ་རེད་ད། ཨམ་ཙི་དམ་ནས་བསམ་བློ་བཏང་དགོས་གནས་ཚུལ་ཆགས་ཀྱི། བདག་གཞན་གཉིས་རིས་སུ་བཅད་ནས་སོ་སོ་བར་འཛིན་པའི་འཛིན་པ། བདག་གཞན་གཉིས་ཐ་དད་ཡིན་པའི་ཕྱིར། ནམ་རྒྱུན་ང་ཚོ་དུས་རྒྱུན་དུ་དེ་ལབ་ཡ་ད་ག་ལབ་བསྡད་ཀྱི་ཡོད་རེད་པ། དེ་ང་སེམས་ཁྲལ་བྱ་དགོས་པ་ག་རེ་ང་འབྲེལ་བ་ཅང་མི་འདུག་ག་དེ་ང་འབྲེལ་བ་ཅང་མི་འདུག་ང་རྒྱུས་ཅང་མེད་པ་དོན་དག་ཅང་མེད་པ། ད་བོད་བློའི་འཛིན་ཚུལ་གྱི་ཆ་ནས་ཡང་བདག་གཞན་འབྲེལ་མེད་དུ་འཛིན་པའི་འཛིན་པ་ཞིག་ཡོང་བསྡད་ཀྱི་འདུག་ག་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ། བདག་གཞན་ལ་ལྟོས་པ་མེད་པ་ཞིག་དང་གཞན་བདག་ལ་ལྟོས་པ་མེད་པ་བདག་གཞན་གཉིས་སོ་སོར་རིས་བཅད་ཀྱིས་འཛིན་པའི་འཛིན་པ། ད་དེ་ང་ཚོ་གང་གའི་རྒྱུད་ལ་ཡོད་ད། དེ་སྤང་ཐུབ་པ་དེ་སངས་རྒྱས་པའི་དོན་གཉེར་ཆགས་འགྲོ་གི་རེད། དེ་བདེན་འཛིན་རེད་ད། བདག་གཞན་རིས་བཅད་དུ་འཛིན་པའི་འཛིན་པ། ད་དེ་བདེན་པར་གྲུབ་པའི་གཅིག་ཏུ་ཡང་མེད། བདེན་པར་གྲུབ་པའི་ཐ་དད་དུ་མེད་ཟེར། ཐ་དད་དུ་མེད་ཟེར་དེ་བ་དེ་ད། ད་གཅིག་ཟེར་དུས་ད་ཡང་ལྟོས་མེད་གཅིག་གིས་རང་མཚན་པ་གཅིག་འཛིན་དུས་ད་གཞན་དག་ལ་ལྟོས་མེད་ཟེར་དུས་དེ་བཀག་དགོས་རེད། ད་སྤང་བྱ་དེ་རེད་ད། ད་སོ་སོ་བ་ཡིན་པའི་ཕྱིར་ཟེར་ལབ་དུས་ད་སོ་སོ་བ་ཡིན་པའི་ཕྱིར་ཟེར་ལབ་ཀྱི་དེ་ནས་འགྲིག་ཡ་ཁྱོན་ནས་མི་འདུག་ཨ་ནི་པ་ཕ་དེ་ཨ་མ་དེ་ལ་རོགས་པ་ཞེ་པོ་བྱེད་བསྡད་ཀྱི་འདུག་ཨ་མ་དེ་པ་ཕ་རོགས་པ་ཞེ་པོ་བྱེད་བསྡད་ཀྱི་འདུག་དགེ་རྒན་གྱིས་དགེ་ཕྲུག་ལ་རོགས་པ་ཞེ་པོ་བྱེད་བསྡད་ཀྱི་འདུག་དགེ་ཕྲུག་གིས་དགེ་རྒན་ལ་རོགས་པ་ཞེ་པོ་བྱེད། ཕན་ཞེ་པོ་ཐོགས་བསྡད་ཀྱི་འདུག་ཞབས་ཕྱི་ཞུ་འདྲ་བྱེད་བྱེད། ཨ་ནི་ཨ་མས་སྤུ་གུ་ཕན་ཞེ་པོ་ཐོགས་བསྡད་ཀྱི་འདུག་དེ་གཉིས་སོ་སོ་མ་ཡིན་པ་ད། མ་རེད། དེའི་སོ་སོ་བ་དེ་ཐ་སྙད་ཀུན་རྫོབ་དབང་དུ་བྱས་ཏེ་འཇུག་སོ་སོ་བ་དེ་རེད། ད་ལྟ་བདག་དང་གཞན་ཟེར་དུས་དོན་དམ་པ་བདེན་གྲུབ་དབང་དུ་བྱས་ཏེ་སོ་སོ་བ་རེད་ཟེར་ན་ད་ང་ཚོ་ཁོ་སོ་མང་པོ་རྒྱབ་ཆོག་གི་རེད་པ། ཁོ་སོ་མང་པོ་རྒྱབ་ཆོག་གི་རེད་པ་ད། དེ་བྱས་དུས་ད་སྒྲུབ་བྱེད་རྒྱུ་མཚན་ཁྱོན་ནས་ཞུ་ཡ་མ་རེད། ཀུན་རྫོབ་དབང་དུ་བྱས་ནས་སྒྲུབ་བྱེད་རྒྱུ་མཚན་ཁྱོན་ནས་ཞུ་ཡ་ཡོད་མ་རེད། དོན་དམ་པ་དབང་དུ་བྱས་ནས་སྒྲུབ་བྱེད་རྒྱུ་མཚན་ཁྱོན་ནས་ཞུ་ཡ་དེ་ཡོད་མ་རེད། ད་ཡ་མཚན་པོ་ཞེ་པོ་ཅིག་རེད། ང་ཚོ་འདུག་བསམ་བློ་བཏང་ག་འགྲོ་དུས་ད། བདག་དང་གཞན་གཉིས་པོ་དེ་ཕན་ཚུན་འབྲལ་དུ་མེད་དུ་གྱུར་གྱི་ལྟོས་ཚུལ་ཆེན་པོ་ཞེ་པོ་ཅིག་རེད། གཞན་མེད་ན་བདག་ཡོང་ཐུབ་ཀྱི་མ་རེད། བདག་མེད་ན་ཨ་ལས་ཐ་སྙད་ཀྱི་ཆ་ནས་བསམ་བློ་བཏང་མེད་ན་བདག་ཟེར་གྱི་ཐ་སྙད་ཟེར། ལྟོས་གཞི་གཞན་གཅིག་ཡོད་ཙང་བདག་ཟེར་ཐ་སྙད་དེ་སླེབས་རེད། གཞན་ཟེར་ཡག་གི་ཐ་སྙད་དེ་མིང་འདོགས་བྱེད་བསྡད་པའི་ཁ་ཐུག་གི་ཐ་སྙད་མིང་སྐམ་པོ་དེ་ཆ་ཚང་མེད་ན་ལས་བདག་དེ་ཡོད་ཙང་སླེབས་སོང་བ་རེད་བ། བདག་གཞན་གཉིས་མིང་གི་ཆ་ནས་ཕན་ཚུན་ལྟོས་གྲུབ་ཆགས་སོང་བ། ཨ་ནི་ཐལ་འགྱུར་བའི་ལུགས་ལ་ཡང་ལྟོས་གྲུབ་ལ་ཕལ་ཆེར་ཕན་ཚུན་ལྟོས་གྲུབ་ཀྱི་ཁྱབ་འགྲོ་མཁན་སུ་ཆགས་འགྲོ་འདུག་ད་དེ་ཚོ་གང་དུ་དཔེ་དེ་ཞེ་པོ་ཅིག་རེད་པ། ལྷག་པར་དུ་བདག་གཞན་གཉིས་དེ་ཕ་རི་ཚུར་ཚུར་དོ་ཚུར་དེ་དེ་བས་ཀྱང་ཕན་ཚུན་ལྟོས་གྲུབ་ཆགས་འདུག་ད་ད་ཉིན་གཉིས་ལ་བཤད་ཡག་གི་སྐད་དེ་གི་བཤད་ཡག་འདུག་ད་ལྟོ་ཆས་ཟ་ཡག་རེད། ཤེས་ཡོན་སྦྱང་ཡག་རེད། དལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་ག་རེད། མཐོང་ཆ་འཇོག་རེད། ད་ཐམས་ཅད་ཀྱི་ཐམས་ཅད་ཀྱི་ཐམས་ཅད་ཀྱི་ཐམས་ཅད་གང་ག་གཞན་ཞིག་ལ་བརྟེན་ནས་ཡོང་དགོས་ཀྱི་འདུག་ག་ང་ལ་ཡོད་ཡག་ཐམས་ཅད་ལ་གང་ག་གཞན་ལ་བརྟེན་ནས་ཡོང་དགོས་འདུག་ད་ཁོའི་ངོས་ནས་གཞན་ལ་བརྟེན་ནས་ཡོང་དགོས་ས་གཞན་དེ་བདག་དེ་རེད་པ། ང་རེད་པ། ད་ངས་ཁོ་མར་རྡོག་རྫིས་བཏང་ཡག་ཅིག་དང་ཕར་གཡུག་ཤོག་ཅིག་དང་ཁོས་ང་རྡོག་རྫིས་བཏང་ཅིག་འབྲེལ་མེད་ཅིག་ཐོག་ནས་གཡུག་ཤོག་ད་དངོས་གནས་དེ་ལ་བྱས་ན་ཅི་ཡང་མི་འདུག་ག་ད། ཁྱོན་ནས་མི་འདུག་ག་རྩ་ནས་མི་འདུག་ག་ད་ཡིན་ནའི་འདི་ཅིག་ཁྱད་མཚར་ཅིག་ག་དུས་རེ་ཅིག་བློ་དེ་སྐྱེས་སོང་མེད་ན་ང་སུ་དུ་རྩ་ཆེན་པོ་ཞེ་པོ་ཅིག་བརྩིས། གཞན་སུ་དུ་ད་དཔེ་གཡུག་ཤག་ཤག་ཅིག་གི་རྡོག་རྫིས་གཏོང་ཤག་ཤག་སྣང་མེད་ཁོ་རང་བཏང་ཤག་ད་དེ་འདྲས་ཀྱི་དཔེ་ཡ་མེད་བློ་ཧང་སང་སང་སྨྱོན་པའི་སུ་ད་ག་དུས་ཅིག་ཁོམ་ད། ད་ག་རེ་རེད་ཟེར་ན་འདི་ད་གོམས་པའི་དབང་གིས་མ་གཏོགས་ཁྱོན་ནས་ཤེས་མི་འདུག་ག་ཅུ་ཅུ་ཅན་ཚེ་འདི་ལ་གོམས་ཤག་སྐྱེ་བ་སྔ་མ་ལ་གོམས་ཤག་སྔ་མའི་སྔ་མ་ལ་གོམས་ཤག་གཅིག་ལ་གོམས་པ་ཤུགས་ཆེན་པོ་ཞེ་པོ་འདུག་རྒྱུ་མཚན་ཁྱོན་ནས་མི་འདུག་ད་གོམས་པའི་ཤུགས་ལ་གཅིག་གི་ཆ་ནས་ཡིན་ན་ད་ལྟ་དངོས་གནས་དཔེ་བླ་མའི་བཀའ་ད་ག་རང་ཅིག་གནང་བར་དེ་ད་བཟོ་ལྟ་ཁྱོན་ནས་མ་ཐོན་པ་ལྟ་བུ་ཅིག་གི་དེ་ནས་ད་སླེབས་བསྡད་ཡག་འདུག་གོམས་ཤུགས་རང་རེད་བྱས་མ་གཏོགས་གཅིག་གི་སྒྲུབ་བྱེད་རྒྱུ་མཚན་ཁྱོན་ནས་ཤོད་ཡག་བསྡད་མི་འདུག་ད་ཐུགས་སུ་རིག་པ་གཏོང་ད། རིག་པ་བཏང་བྱས་བདག་གཞན་གཉིས་པོ་དེ་གོ་མཉམ་ཐུབ་ཀྱི་འདུག་གས་ཅིག་ལྟོས་ཤིག་ད་ད་ཡག་ཤོས་ནང་གི་ཡག་ཤོས་ཆགས་འགྲོ་གི་རེད་པ། ད་དེ་ནས་ང་ཚོ་བསམ་བློ་བཏང་དུས་ད་ཕན་ཐོགས་ཟེར་དུས་ཅིག་སེམས་ཅན་མང་པོ་ཅིག་ཡོད་པའི་ནང་ནས་ད་ནི་ང་ཚོ་བདག་གཞན་གཉིས་པོ་དེ་ཕན་གནོད་མཉམ་པོ་ལ་བྱེད་པ་ཟེར་དེ་ད་དེ་ངའི་བསམ་འཆར་ཡིན། ད་དེ་ད་ག་རང་ཤག་ཕན་ཐོགས་ཡོང་དུས་ད་ལས་སེམས་ཅན་མང་པོ་ཅིག་ནང་གཅིག་ཚུར་རྡོག་རུལ་རྒྱབ་བྱས་འདི་ཁོ་ན་ལ་ཕན་ཐོགས་པ་ཟེར་ཁྱོན་ནས་མི་འདུག་ད་ག་ནང་བཞིན་གནོད་པ་སྐྱེལ་བ་རེད་ཟེར་དུས་ད་ལས་སེམས་ཅན་མང་པོ་ཞེ་པོ་ཅིག་གི་ནང་ནས་དཔེ་མང་གི་ནས་སྤུ་སྟོན་པ་ནང་བཞིན་གཅིག་ཚུར་རྡོག་རུལ་རྒྱབ་བྱས་འདི་ཁོ་ན་ལ་གནོད་པ་རེད་ཟེར་གི་དེ་འདྲ་གི་སྐད་ཆ་ཁྱོན་ནས་ཤོད་ཐུབ་ཀྱི་མི་འདུག་དཔེར་ན་རྒན་ལགས་ལ་ཡང་འདུག་གསོལ་སྨན་སུ་འདྲ་ཕུལ། ཞལ་ལག་སུ་འདྲ་ཕུལ། དེ་འདྲ་བྱས་རྒན་ལགས་ཅིག་སྐུ་གཟུགས་རེད། དེ་འདྲ་གི་ཐོག་ནས་ཐུགས་སེམས་སྤྲོ་པོ་དེ་འདྲ་གི་ཐོག་ནས་བྱས་སོང་ན་དགེ་ཕྲུག་དེ་གང་ག་ཕན་ཐོགས་ཐུབ་ཀྱི་འདུག་ཨ་ནི་ཁོའི་ཕ་གིའི་ཕུལ་ཡག་འདི་ཟི་ཡག་བྱས་ན་རྒན་ལགས་ལ་ཕུལ་བ་ཡིན་བྱས་ན་ཟི་སོང་། དགེ་ཕྲུག་དེ་གས་ཕུལ་བ་ཡིན་བྱས་ན་ཟི་མ་སོང་སྟེ། རྒན་ལགས་སྐུ་ཁྲོ་རོ་རོ་བྱས་བཞུགས་བྱས་ཅིག་བྱས་སོང་ན་དགེ་ཕྲུག་དེ་གས་ལ་ཕན་ཐོགས་འདུག་ག་དོན་དུ་ཁོ་ཕན་ཐོགས་སུ་འདུག་དགེ་ཕྲུག་དེ་གས་ལ་མཉམ་དུ་ཕན་འདུག་ག་དེའི་སྤུ་གུ་དེ་ལ་ཡང་ཡག་པོ་རེ་བྱས་སོང་། དེའི་ཨ་མ་དང་པ་ཕ་དེ་གང་དགའ་པོ་ཡོང་གི་འདུག་ཁོ་ཚོ་ལ་ཕན་སོང་། སེམས་སྐྱིད་པོ་རེ་ཆགས་སོང་། གཅིག་གཅིག་པོ་ཕན་ཐོགས་ས་དེ་ད་དེ་ཁྱད་མཚར་ཞེ་པོ་རེད། ད་དེ་རྡོག་རུལ་རྒྱག་ག་འགྲོ་དུས་ཁྱོན་ནས་རྒྱག་མ་ཤེས་ཡིན་སོ་ཤོར་རེད། ག་རེ་ཟེར་ལབ་དུས་ད་དུ་མ་ཚོགས་པ་ཚོགས་པ་ཟེར་ལབ་དུས་ད་རང་གི་བདག་ཉིད་སྤྲོ་དེ་ཉིད་ཀྱི་ཆ་ཤས་པའི་ཡན་གར་བའི་དངོས་པོ་རེ་རེར་བརྟེན་ནས་ཁོ་སྤྲུལ་སྐུ་ཡིན་སོ་ཆགས་བསྡད་ཀྱི་རེད་པ། དགའ་ལྡན་དགོན་པའི་གྲྭ་པ་གཅིག་གིས་མགོ་ལོག་བསྐྱལ་ཤག་གྲྭ་པ་གཅིག་གིས་ཞབས་འདྲེན་ཞུས་ཤག་ཟེར་ལབ་དུས་ད་དགའ་ལྡན་དགོན་པས་ཞུས་ཡོད་མ་རེད་ཟེར་གྱི་དེ་ནི་དེས་ཞུས་ནས་མ་ཞུས། ཕ་གིས་ཞུས་ནས་མ། ད་ནི་དགའ་ལྡན་དགོན་པས་ཞབས་འདྲེན་ཞུས་ན་ག་འདྲ་ཞུ་གི་རེད། ཡ་གྱལ་ཆ་ཚང་ཕར་འཐོར་ཚར་སོང་ན་ཚོགས་པ་ག་འདྲ་གནས་ཀྱི་རེད། ད་གྲྭ་པ་གཅིག་གིས་གོ་ལོག་སྐྱེལ་ཤོད་དེ་དགའ་ལྡན་དགོན་པས་གོ་ལོག་སྐྱེལ་བ་བཞག་དགོས་རེད་པ། དཔེར་ན་ང་ཚོ་དུད་ཚང་འདི་ནང་གི་བུ་དེས་རྐུ་མ་བརྐུས་ཡོད་པ་བཙོན་ཁང་དུ་བ་གཅིག་བྱས་འདུག་ད་སྐྲག་ན་ན་ཕར་ཚུར་ལབ་རེས་བྱེད་དུས་ད་ད་ལོ་དུད་ཚང་འདི་ཞབས་འདྲེན་ཞུས་སོང་ཟེར་ནས་དུད་ཚང་དེ་ཟེར་ལབ་ཀྱི་འདུག་དུད་ཚང་དེ་མ་རེད། འདི་ནང་གི་བུ་དེ་རེད། ད་དེ་འདྲ་ལབ་ཀྱི་མི་འདུག་ག་དེ་འདྲ་ལབ་ཤེས་ཡ་མི་འདུག་ག་དེ་ག་ཚོད་སྐུ་ཅི་ཆེ་དྲགས་ཁྱབ་ཆེ་ཁྱབ་ཆེ་ཆགས་བསྡད་ཀྱི་ཡོད་ཙང་། བྱས་ཙང་སྤྱི་དེ་མ་འདྲེས་མཁན་གྱི་བྱེ་བྲག་ཞིག་ཁྱོན་ནས་ཡོད་མ་རེད། བྱེ་བྲག་དེ་མ་འདྲེས་མཁན་གྱི་སྤྱི་ཞིག་ཁྱོན་ནས་མེད་དུས། སྤྱི་ལ་མ་ལྟོས་པའི་བྱེ་བྲག་ཞིག་ཁྱོན་ནས་ཡོད་མ་རེད། བྱེ་བྲག་ལ་མ་ལྟོས་པའི་སྤྱི་ཞིག་ཁྱོན་ནས་མེད་དུས། སྤྱི་དེ་བྱེ་བྲག་གཉིས་པོ་དེ་བདག་ཉིད་གཅིག་པ་རེད། རང་བཞིན་གཅིག་པ་རེད་ཟེར་ནས་ང་ཚོས་དེ་ལབ་བསྡད་ཀྱི་ཡོད་རེད་པ། བདག་ཉིད་གཅིག་པ་རང་བཞིན་གཅིག་པ་དེ་ཕ་ཡིན་ཚུར་ཡིན་རིགས་གཅིག་གི་སྟེང་ནས་བདག་ཉིད་གཅིག་པ་རང་བཞིན་གཅིག་པ་བརྩི་ཡ་ཡོད་དེ་དེ་མ་རེད་པ། ད་ག་པར་བཞག་དགོས་རེད་ཟེར་དུས་ད་བྱ་བྱེད་གཅིག་པ། བྱེ་བྲག་གིས་གང་བྱས་པའི་བྱ་བྱེད་ཐམས་ཅད་ལ་གང་གི་སྤྱིས་བྱས་པ་བཞག་དགོས་རེད་པ། དགའ་ལྡན་དགོན་པའི་གྲྭ་པ་གཅིག་གིས་འཇང་དགུན་ཆོས་ལ་ཕྱིན་རྟགས་གསལ་ཡག་པོ་ཞེ་པོ་བཏང་སོང་ན་ད་ལོ་དགའ་ལྡན་གྱིས་རྟགས་གསལ་བཏང་སོང་ཨ་ཟེར་དེ་ལབ་དགོས་རེད་པ། འབྲས་སྤུངས་དགོན་པས་བཏང་མ་སོང་། དེ་གྲྭ་པ་གཅིག་གིས་ཡག་པོ་ཞེ་པོ་བཏང་སོང་། དགའ་ལྡན་གྱིས་བཏང་མ་སོང་། ཡ་གྲྭ་པ་གཅིག་གིས་ཡག་པོ་ཞེ་པོ་དེ་འདྲའི་སྐད་ཆ་བོད་སྐད་གཞི་ནས་སྦྱང་མཁན་གྱི་མིའི་སྐད་ཆ་ཟེར། རྣམ་དཔྱོད་མེད་མཁན་གྱི་སྐད་ཆ་རེད་འགྲོ་གི་ཡོད་རེད་པ། ཟེར་ད་སེམས་ཅན་གཅིག་ལ་ཕན་ཐོགས་ས་དེ་སེམས་ཅན་གཅིག་ལ་གནོད་སྐྱེལ་ས་དེ་ཁྱོན་བསྡད་ཤོར་མ་རེད་ད། ད་ང་ཚོས་མི་དེ་ལ་ཕན་ཞིག་ཐོགས་སོང་ན། དཔེར་ན་ང་ཚོས་དཔེ་རེ་ཅིག་ཆ་མཚོན་པ་ཡིན་ན་ནི། ཁྱེད་རང་ཚོ་ལ་ཡང་ཕན་ཞིག་ཐོགས་སོང་ན་ཁྱེད་རང་ཚོ་དུ་བ་ཕ་ཡུལ་ཕར་འགྲོ་བསྡད་པའི་ཁ་ཐུག་ལ་རེད། དུ་བ་ཕར་ཚུར་ཅིག་ཁྱེད་རང་ཚོ་ཕ་མ་དང་དེ་ཚོ་དུ་བ་རྒྱུག་ཡིན་པའི་ཁ་ཐུག་དུ་བ་ལས། ཁྱེད་རང་ཚོ་རྒན་ལགས་ང་འདྲས་གནང་བྱུང་ང་འདྲས་ཟེར་ན་ཁོ་ཚོའི་སེམས་སྐྱིད་པོ་བྱུང་གི་རེད་པ། དེ་ལས་མཉམ་དུ་སེམས་སྐྱིད་པོ་བཟོས་སོང་ང་དགའ་སོང་ང་། ད་སེམས་ཀྱི་ཆ་ནས་ད་ཁོ་ཚོ་ཕན་ཐོགས་རེད་ཟེར་ན་བསམ་བསམ་དང་པོ་ནས་ཡོད་ཀྱི་དེ་མ་རེད་དེ། དོན་དངོས་པོའི་གནས་ཚུལ་ལ་ཕན་ཐོགས་ཤག་དེ་ངས་ད་གིན་ཟེར་ཡ། སེམས་ཀྱི་འཛིན་སྟངས་ཀྱི་ཡུལ་ལ་ཡོད་དུ་ཡོད་ཅིག་འཛིན་ཚུལ་གཅིག་དང་སེམས་ཀྱི་འཁྱེར་སོ་གཅིག་དང་དངོས་པོའི་གནས་ཚུལ་གྱི་བསམ་བློ་ཆེ་ཆེ་གཉིས་བཏང་དགོས་ཀྱི་འདུག་ཞེས་བརྗོད་དེ། དངོས་པོའི་གནས་ཚུལ་ལ་ཡང་བདག་གཞན་གཉིས་ཀ་ལོ་ལ་ཡང་བཀའ་དྲིན་ཆེ་ཆུང་དང་བདག་གཞན་གཉིས་ཀ་ལ་ཡང་གལ་ཆེ་ཆུང་སུ་འདྲ་གལ་ཆེ་ཆེ་ཡ་མི་འདུག་སྟེ། སེམས་ཀྱི་ནང་ལ་གལ་ཆེ་ཆུང་གཅེས་ཞེན་དེ་ཞེ་པོ་འདུག་བ། བདག་ལ་གཅེས་པོ་ཞེ་པོ་བྱེད་ཀྱི་འདུག་བ། གཞན་ལ་གཅེས་པོ་ཁྱོན་ནས་བྱེད་ཀྱི་མི་འདུག་བ། ཨ་ནི་དངོས་གནས་དངོས་པོའི་གནས་ཚུལ་ལ་ཡང་བདག་གལ་ཆེ་དེ་ལབ་ན་བདག་དགོས་ན་དགོས་ཡ་ག་གེ་མི་འདུག་གཞན་གལ་ཆུང་དེ་ཟེར་ན། ད་དེ་སེམས་ཀྱི་འཁྱེར་སོ་ནང་ལ་དེ་འདྲ་ཞིག་སླེབས་བསྡད་ཤག་མ་གཏོགས་ཅིག་གི་ལབ་ཡ་མི་འདུག་ག་ཁ་གྲག་ཁྱོན་ནས་མི་འདུག་ག་ལན་ཐེབས་ཡ་ཁྱོན་ནས་མི་འདུག་ག་ད་དེ་ཚོ་མ་གཏོགས་བསམ་བློ་བཏང་བྱས་ཤོག་ད་ཁྱད་མཚར་ཞེ་པོ་ཆགས་པ་དེ་སོང་ཙང་ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་འདོད་འདུག་སེམས་ཅན་ཐམས་ཅད་ལ་ཕན་དང་མ་ཕན་ཟེར་ཡ་དེ་བྱེ་བྲག་གི་སེམས་ཅན་གཅིག་ལ་ཕན་ཐོགས་དང་མ་ཐོགས་ཀྱི་སྐད་ཆ་དེ་ལ་ཡིན་ཕྱིར་འདུག་སེ་ལབ་འགྲོ་དུས་འདུག་ད་རང་གི་ཉེ་འཁོར་ཤ་མཛེས་པ་ཤ་རོགས་འཛིན་གྲྭ་གཅིག་པ་འོ་ད་དེ་འདྲ་ཡིན་ཕྱིར་ནས་བྱས་ད་ལག་ལེན་སྐད་ཆ་འགོ་ཚུགས་ཤིག་འགྲོ་དགོས་ས་ཅི་འདི་དེ་རེད། དེ་གའི་གང་གང་གཅིག་ཕན་ཁྱོན་ནས་མ་ཐོགས་མཁན་གྱི་གཅིག་ད་ཕ་གི་རྣམ་འགྱུར་བསྟན། ཇོ་བོ་སེམས་ཅན་ལ་ཕན་ཐོགས་འདོད་ཟེར་དེ་ད་བཙུགས་བཙུགས་བཙུགས་སུ་ཁྱོན་ནས་ཡོད་མ་རེད་པ། ཁོ་རང་གི་གཅིག་སེམས་ཅན་ཐམས་ཅད་ལ་ཕན་ཐོགས་འདོད་ཟེར་ཡ་དེ། ད་ཁོ་གཏིང་བདེ་བའི་སོ་ཆེ་མ་གཏོགས་ཅིག་ཚད་གཞི་བཙུགས་བཙུགས་ཡ་ཁྱོན་ནས་མེད་དུ་འཇུག་སོང་འདྲ། ད་ལྟ་དེ་ལས་གསུངས་སོང་ངོ་། གཅིག་ལ་གནོད་ན་ཀུན་ལ་གནོད་འགྲོ་གི་ཡོད་རེད། གཅིག་ལ་ཕན་ན་ཀུན་ལ་ཕན་འགྲོ་གི་ཡོད་རེད་མང་པོ་ཅིག་ལ། ད་དུང་བསམ་བློ་མང་པོ་གཏོང་ཞིག་དང་ཨ་ནི་གཅིག་ད་རྒྱ་ཆེན་པོ་ཕར་ཆགས་འགྲོ་ད་དེ་ནི་དངོས་གནས་ཅིག་བསམ་བློ་བཏང་འདི་ད། ད་ཡིན་ཡེ་དགེ་བཤེས་པོ་ཏོ་པ་ཆེན་པོ་གསུངས་པ་ནང་བཞིན་ནི་གཞན་ནི་བདེ་སྐྱིད་ཀྱི་རྩ་བ་བྱང་ཆུབ་ཀྱི་འབྱུང་ཁུངས། ད་སྤྱང་ཀི་བླ་མར་ཆགས་པ་ད་རྩ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཡ་ཅིག་དངོས་གནས་ཅིག་ད། སེམས་ཀྱི་ནང་ལ་ཡ་སེམས་ཚོར་སླེབས་རྒྱུ་རེད། སེམས་ཚོར་སླེབས་པ་ཙམ་དུ་མ་ཟད་པར་སེམས་ཚོར་དྲག་པོ་སླེབས་རྒྱུ་རེད། གཞན་ད་ག་སེ་ཅིག་ཁ་ཡང་འགྲོ་བདེ་ལེ་སོ་ཞིག་འབུད་ཚུལ་འགྲོ་བདེ་བའི་སོ་ཞིག་མ་གཏོགས་ཅིག་གི་ག་གེ་ཅིག་ཡོད་མ་རེད་ད། ཡ་ཅིག་རྫིག་པོར་ཅིག་མ་སྐད་ཆ་སྦོམ་པོར་ཅིག་བཟོས་བྱས་བཤད་བསྡད་པའི་སོ་ཞིག་མ་གཏོགས་ཅིག་ག་གེ་ཅིག་ཡོད་མ་རེད། ད་དེ་གའི་བསམ་བློ་ཅིག་གཏོང་དང་ག་འདྲས་ཞིག་རེད་དོ། བསམ་བློ་ཡག་པོ་བཏང་། ད་འདིའི་སུ་འདྲས་ད་ནི་ང་ཚོ་སློབ་དེབ་ཀྱི་སུ་རུ་བྱུང་བ་ཡིན་ན་ད་ཡག་པོ་བྱས་ནས་སྐད་ཆ་དངོས་གནས་ཅིག་ད་དྲང་གནས་ཀྱི་སྐད་ཆ་དེ་བཤད་པ་ཡིན་ན། དེ་རྟགས་གསལ་བཏང་བྱས་ད་ཐེངས་མ་གཅིག་གཉིས་ཀྱི་དཔེ་ཁྲིད་ཞུས་བྱས་ཅིག་སྤོབས་འཕེལ་ཡག་སོ་ད་བག་ཆགས་བཞག་ག་གེ་ཅིག་མི་འདུག་ད་ཡག་པོ་བཏང་དགོས་བྱས་ན་བསམ་དང་སློབ་དེབ་འདི་ཤོག་གུ་དུ་ཉུང་ཉུང་ཞེ་པོ་འདུག་དེ་དོན་དག་འགངས་ཆེན་པོ་ཞེ་པོ་ཅིག་དཔེ་ཆེ་རིང་ཅི་ཙེ་གང་ག་ཚུར་རུ་སུ་ཅིག་གསུངས་ཤོག་སོ་ཞིག་རེད་འདུག་ད་བསམ་བློ་བཏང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 ་བྱས། ད་ཐུགས་ཆེ་ནས་འགྲོ་ཡ་དེ། ད་ཐུགས་ཆེ་ནས་གཅིག་གི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐོར་གྱི་རྩ་བ་དེ་གཅིག་བཙུགས་མི་འདུག་ཨ་ནི་གཞན་སེམས་ཅན་ཆེ་ནས་གཞན་ཆེ་ལ་འདུག་ཨ་ནི་དངོས་གནས་ལྟ་སྟངས་ལ་འགྱུར་བ་ཅིག་ལེན་ཡོང་གི་སོ་ཞིག་དངོས་གནས་རེད་ཨ་སོང་ད་དེ་འདྲ་གི་འགྱུར་བ་ཅིག་ལེན་ཡོང་གི། ཨ་ནི་སེམས་ཀྱི་གཏིང་མི་ནས་གཅིག་དེ་ནས་མར་གཅིག་བཅོས་བསྒྱུར་བཏང་དགོས་པའི་སོ་ད་དེ་ནས་མར་བཀོད་སྒྲིག་བྱེད་དགོས་པའི་སོ་ཁྱོན་ནས་མེད་པ་ཅིག་བྱས་བྱས། ཁོ་རང་རང་གི་སེམས་ཀྱི་གཏིང་ནས་རང་ངོས་ནས་སྒེར་གྱི་ངོས་ནས་གཞན་ཟེར་ཡ་དེ་རྩ་ཆེན་པོ་ཞིག་དང་གཞན་དེ་རང་ངོས་ཉེ་འཁོར་ལ་ཡོད་དུས་ཀྱི་ཁོར་ཡུག་གི་ནང་ལ་ཡོད་དུས་ཀྱི་མི་དེ་གས་ད་སེམས་ཅན་དེ་གས་ལ་གཅིག་བརྩི་ཡོང་དུས་ད་ཨ་ནི་དངོས་གནས་ཡག་པོ་ཞེ་པོ་ཆགས་ཀྱི་རེད་པ། ཨ་ནི་ཁོ་རང་སྡོད་སའི་ལུང་པ་སྤྱི་ཚོགས་དེ་བཅས་པ་གང་ད་འགྱུར་ལྡོག་འགྲོ་གི་རེད་པ། ད་ལུང་པ་དེའི་ནང་ལ་བསྡད། སྤྱི་ཚོགས་དེའི་ནང་ལ་བསྡད། ཨ་ནི་སྤྱི་ཚོགས་འདི་དང་ལུང་པ་དེའི་ནང་ལ་ཡོད་དུས་ཡོད་དེ་གས་གང་རྡོག་རོལ་བཏང་། ཨ་ནི་ཁམས་གསུམ་གྱི་བདག་པོ་དེ་སོ་སོ་འདྲ་བར་ཅིག་ལ་རྩིས་སྤྲོད་དུས་ད་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཞེ་པོ་ཅིག་ལངས་ཡོད་ཅིག་གནས་ཚུལ་དེ་རེད་པ། དེ་ལ་འགྲེལ་པ་ནི་བྱེད་དགོས་ཀྱི་ཡོད་རེད། དེ་དང་མཉམ་དུ་ཤེས་མི་ཤེས་དགོས་ཀྱི་ཡོད་རེད། ཕ་གི་ལ་ལྟོས་ཙམ་ནས་ཆེན་པོ་ཞེ་པོ་ཅིག་ཆགས་ཤག་ཡིན་ནའི་ལས་དེ་དཔེ་ཆ་ཚང་ལོག་གང་རྩིས་མེད་བཏང་བྱས་ཕ་གི་འགྲོ་གི་འདུག་ཡ་དེ་ཡག་པོ་ཁྱོན་ནས་མི་འདུག་ཟེར་ནས་ད་ག་མི་དེ་རེད་ད། དེ་རེད། ད་འདི་འདྲའི་གི་ཅིག་སྐོར་ར་ཕར་རྒྱབ་སྐོར་ར་ཚུར་རྒྱབ་ཡར་རྒྱབ་མར་རྒྱབ་དེ་འདྲ་མང་པོ་ ཞིག་བརྒྱབ་པ་ལ་བརྟེན་ནས་ད་གཞན་ས་རྩ་ཆེན་པོ་ཞིག་བརྩིས་ནས། བྱས་ཙང་འདིར་བྱང་ཆུབ་སེམས་དཔའི་སྡོམ་པའི་དོན་ནང་ལ་ཡ། ད་གཞན་མ་བདེ་བ་འགྲོ་བ་གཞན་ལ་གནོད་འགྲོ་བ་ད་དེ་འདྲ་གི་ལས་ཀ་ཡིན་ན་བྱང་ཆུབ་སེམས་དཔའི་རིག་པ་བསྒྲིམས་བྱས་སྤོང་། བི་གའི་གནོད་ཡག་གི་རིགས་ཀྱི་ལས་ཀ་རེད་འདུག་ན། དངོས་དང་བརྒྱུད་པ་ཅི་རིགས་རིགས་ཅིག་གི་ཆ་ནས་བི་གའི་གནོད་འགྲོ་ཡག་འདྲ་རེད་འདུག་ན། ཁབ་སོ་འཕེན་གྱི་དུས་ནས་ལ་རྒྱུད་ལ་གནོད་འགྲོ་མཁན་གྱི་བཟོ་འདྲ། ཨ་ནི་དངོས་བརྒྱུད་གཉིས་ཀ་ལ་གནོད་འགྲོ་མཁན་གྱི་བཟོ་འདྲ། ད་དེ་འདྲ་རེད་འདུག་ན་བྱང་ཆུབ་སེམས་དཔའི་རྣམ་པ་ཐམས་ཅད་དུ་སྤོང་། སེམས་ཅན་ལ་གནོད་པ་བྱེད་པའམ་སེམས་ཅན་ལ་རྩ་ཆུང་ཆུང་བརྩིས། སེམས་ཅན་ལ་རིན་ཐང་མ་བརྩིས་པའི་དོན་དག་བྱས་ནས་གཞན་ལ་རྩ་ཆེན་པོ་མ་བརྩིས་པ་བྱས་བྱས་ཨ་ནི་ད་ནི་བི་དོ་མྱང་དགོས་དཀའ་ངལ་དེ་འོ་འདུག་སེ་འཕྲད་སོང་བ་རེད་པ། ཨ་ནི་སྲོག་གཅོད་པ་མ་བྱིན་པ་ལེན་པ་ལ་སོགས་པ་དེ་གའི་གང་ག་འདུག་བྱུང་དུ་གྱུར་པ། བི་གའི་སྣང་ཆུང་དང་བི་གའི་ཁྱད་གསོད་བྱས། བི་གའི་རིན་ཐང་ཁྱོན་ནས་མ་བརྩིས་པ་བྱས། སྲོག་གཅོད་ཡ་ས་དེ་བི་གའི་སྲོག་ལ་བཙེམ་ཟིག་ཡོད་མ་རེད་པས། ཁྱེད་རང་དངུལ་ཡོང་ཡག་ཆེད་དུ་བི་གའི་གཡག་བསད་ཀྱི་ཡོད་རེད་པ། དེ་ཚོ་གང་ག་འོ་འདུག་བྱུང་དུ་གྱུར་པ། བི་གའི་རྩ་མ་བརྩིས་ཙང་། ད་དེའི་བསམ་སྟངས་ཀུན་ད་དེ་བཞིན་དུ་འདི་ཚིག་འདི་དཔེ་ལྗིད་པོ་ལྗིད་པོ་ཞེ་པོ་ཅིག་ཆགས་པ་ད། དེ་ཕྱིར་རྒྱལ་བའི་སྡོམ་པའི་མདོར། གང་གིས་སེམས་ཅན་མ་དད་འགྱུར། དེ་ནི་བསྒྲིམས་ཏེ་རྣམ་སྤང་ཞེས། དཀོན་མཆོག་སྤྲིན་ལས་བཀའ་སྩལ་ཏོ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཆ་ཚང་ད་དེ་ནས་འདི་བསྡུས་སོང་བ་རེད། རྩ་ལྟུང་དང་ཉེས་བྱས་དང་སྦོམ་པོ་དང་ད་ག་ཚད་ག་ཚད་ག་ཚད་ཡིན་ན་ལས་ཐམས་ཅད་ལ་གང་གི་དེ་ནས་འདི་བསྡུས་སོང་བ་རེད་ད། འོ་ད་འདི་རེད། ད་འདི་སི་ཨ། འདི་ནི་བདག་ལུས་བསྲུང་བ་སྟེ། ཞེས། ད་ད་ལྟ་གོང་ལ་ཡང་ཞུས་ཞུས་དེ་གང་ག་བདག་གི་ལུས་བསྲུང་བ་ཟེར་ད་སྐད་ཆ་དེ་དེ་ཡིན་ཞེས་བྱས། འོ་ད་དེ་རེད། ད་འདི་ལུས་བསྲུང་བ་ཟེར་གི་གོ་དོན་རྡོག་རྡོག་ཟེར་ད་ལྟ་དེ་ང་ཚོ་ད་ལྟ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་བྱང་ཆུབ་སེམས་དཔའི་སྡོམ་པ་རྩ་ལྟུང་དང་ཉེས་བྱས་དང་སྦོམ་པོ་དེ་འདྲའི་གི་ཐོག་ནས་ཚིག་ཡིན་དུས་དུ་གྲངས་ཀ་མང་པོ་ཞེ་པོ་ཆགས་འགྲོ་གི་རེད། རྡོག་རྡོག་རེ་ཆགས་སོང་ན་སེམས་ཅན་ལ་གནོད་ཡག་གི་རིགས་གང་ཡིན་པ་དེ་ཕར་སྤང་། ཨ་ནི་མི་གནོད་ཡག་གི་རིགས་གང་ཡིན་པ་དེ་ད་ཚུར་སྒྲུབ་ཤོག་ཨ་ནི་སེམས་ཅན་དང་ཁ་བྲལ་འགྲོ་བ་དེ་འདྲ་མ་བྱེད། ཞེས་སེམས་ཅན་དང་ཕར་འཆམ་པོ་མཐུན་པོ་རེ་གཅིག་གི་ཐོག་ནས་ཕར་འབྲེལ་བ་ལེགས་པོ་རེ་བྱེད་ཤོག་ཞེས་བྱས་ད་བཀའ་མོལ་དེ་རེད་ད། གཞན་མ་བདེ་བར་འགྲོ་ཡག་འོ་ད་འགྲོ་བཞིན་རེད་འདུག་ན་ཁྱེད་རང་གི་གཞན་དོན་རྒྱུན་ཆད་རེད། ཕྱིན་པའི་ཉི་མ་ད་ག་ཉིན་ཀ་ནས་བྱས་ཨ་ནི་གཞན་དོན་རྒྱུན་ཆད་ཟེར་དུས་ད་དེ་ཕར་སྤོང་ཤོག་ཞེས་ད་བཀའ་མོལ་དེ་གསུངས་པ་རེད། ད་འདི་བར་དུ་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་རྩ་ཟེར་བྱས་བྱས་བཏང་བཟུང་དག་སྤེལ་ཟེར་དུས་དུ་བསྲུང་བ་དེ་ད་དེ་ནས་ལུས་བསྲུང་བ་དེ་རེད། ད་ལུས་བསྲུང་བ་འདི་ད་རེས་ང་ཚོ་འདི་བསྐྱར་བཤད་ཀྱི་སོ་ཞེས་རྡོག་རྡོག་རེ་གཅིག་ཞུས་པ་ཡིན་ན་ནི། ད་སེམས་ཅན་ཐམས་ཅད་ཀྱི་ཕན་བདེ་ཀུན་སྙོམས་ཉི་མ་ནང་བཞིན་བྱས་ནས་སྒྲུབ་ཀྱི་ཡིན་ཞེས་ཟེར་མཁན་གྱི་མི་དེ་ཆགས་འདུག་ད་སེམས་ཅན་ཐམས་ཅད་ཀྱི་ཕན་བདེ་དེ་ལུས་ཀྱི་རྟེན་ག་འདྲ་ཅིག་བཟུང་བའི་སྟེང་ནས་སྒྲུབ་མཁན་ཡིན་པ། དཔེར་ན་བ་ཕྱུགས་ཀྱི་རྟེན་ཡིན་པས། རྟའི་རྟེན་ཡིན་པས། བྱ་བྱིའུ་གི་རྟེན་ཡིན་པས། བ་ཕྱུགས་ཀྱི་རྟེན་བླངས་ཚར་སོང་ན་མི་ལ་ཆོས་ག་འདྲ་བཤད་མཁན་ཡིན་པ། གཞན་དོན་ག་འདྲ་སྒྲུབ་མཁན་ཡིན་པ། བྱ་བྱིའུ་གི་རྟེན་བླངས་ཚར་སོང་ན་གཞན་དོན་ག་འདྲ་སྒྲུབ་མཁན་ཡིན་པ། ཁོ་ལ་ཕ་གི་བསླབ་པ་སློབ་གཉེར་གྱི་སུ་དང་གཅིག་དགེ་ཚུལ་སློང་གི་སྡོམ་པ་སྤྲད་པ་ཡིན་ཞེས་ནས་ཅིག་ག་འདྲ་སྤྲོད་མཁན་ཡིན་པ། སྤྲོད་མཁན་མེད་པ། དེ་སོང་ད་གཞན་དོན་ཕུ་ཐག་ཕྱིན་པ་དེ་གཞན་དོན་མཐར་ཕྱིན་པ་སྒྲུབ་མཁན་ཡིན་ན། དེ་འདི་ནས་བཟུང་སྟེ་ཇི་སྲིད་སེམས་ཅན་ཁམས་ན་མ་རྫོགས་པ་དེ་ཚོ་བར་དུ་དལ་འབྱོར་གྱི་རྟེན་ད་ལྟ་ནས་ཤེས་ནས་མི་ལུས་ཡག་པོ་ཞིག་ཐོབ་ཐུབ་པ་ཞིག་དེ་དགོས་རེད་ད། ད་དེ་གསུང་དགོས་རེད། དེ་འགན་ལེན་ཐུབ་པ་ཅིག་ཚེ་འདི་དལ་འབྱོར། སྐྱེ་བ་ཕྱི་མ་དལ་འབྱོར། ཕྱི་མའི་ཕྱི་མ་དལ་འབྱོར། ཚེ་རབས་ཀུན་ཏུ་དལ་འབྱོར་ཐོབ་ཡག་ཅིག་འོ་ད་བསྲུང་ས། གོ་དོན་དུ་བ་དེ་དེར་ད་ལུས་བསྲུང་ས། སེམས་ཅན་ཐམས་ཅད་ལོག་གི་རྣམ་མང་ཉེར་འཚོའི་གཞི་ལ་འགྲོ་ཡག་གི་ཆེད་དུ་རྟེན་རྣམ་པར་དག་པ་དལ་འབྱོར་གྱི་ལུས་རྟེན་ཚེ་རབས་ཀུན་ཏུ་ཐོབ་ཐུབ་པ་ཅིག་འོ་དེ་དགོས་རེད་ཞེ་ན། ད་དེའི་རྒྱུ་ལ་ཡང་ཨ་ནི་གཅིག་གི་ཚུལ་ཁྲིམས་རྣམ་པར་དག་པའི་གཞིར་བཟུང་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། སྦྱིན་སོགས་གཞན་གྱི་གྲོགས་བྱེད་ས། ད་དེ་གི་ཁ་སང་ང་ཚོ་ལྟར་ཞུས་ཚར་ཡིན་པ། འོ་ད་དེ་གི་གྲོགས་རེད་གསུངས་པར་ད། ད་ལུས་བསྲུང་སྟངས་དེ་དེ་ཡིན་ད། ད་ལོངས་སྤྱོད་བསྲུང་སྟངས་དེ་རེད། སྨན་དང་གོས་ལ་སོགས་བཅས་པས། བདག་ལ་སྲེད་པས་ལོངས་སྤྱད་ན། ཉོན་མོངས་སྤྱོད་པས་གདུང་བར་འགྱུར། ཞེས། ད་ང་ཚོ་སྐབས་རེ་སྐབས་རེ་ལ་ཡང་ཅིག་ན་བའི་ཁ་ཐུག་གི་སྨན་བཤད་བྱེད་ཅིག་འདུག་བ། ཆམ་པའི་སྨན་གྱི་ཟུར་དང་། ཕོ་བའི་སྨན་གྱི་ཟུར་དང་། མིག་དེ་འདྲ་དང་། རྐང་པ་དེ་འདྲ་དང་། ད་དེ་འདྲ་གི་སྨན་དེ་འདྲ་ང་ཚོས་ཟ་བསྡད་ཀྱི་རེད། འདི་ནད་རང་གི་སྨན་ལ་བརྩིས་ཤིང་ནས་འགྲིག་ཡང་ང་ཚོ་ད་ལྟ་ག་རེ་ཟེར་དུས་བཀྲེས་པའི་སྡུག་བསྔལ་སེལ་ཡག་གི་ཆེད་དུ་ཕ་གི་སྨན་བྱེད་ཅིག་ག་རེ་ཟེར་དུས་ཟས་ལ་སྨན་བྱེད་ཅིག་ད་ག་བ་བརྩིས་ནས་འགྲིག་དེ་སྨན་དེ་ག་ས་ག་ལ་གོ་ཆོག་གི་རེད། ད་འདྲའི་ལོངས་སྤྱད་པའི་ཁ་ཐུག་ལ་ཡང་རང་དོན་ཡིད་བྱེད་ཀྱི་བསམ་པའི་ཀུན་ནས་བསླངས་བྱས་ལོངས་སྤྱད་ཀྱི་དོན་ལ་ད་ལོངས་སྤྱོད་བསྲུང་ཡོད་མ་རེད། ད་ཁྱེད་རང་གི་ལོངས་སྤྱོད་བྱས་སོང་དེ་སྐད་ཅིག་གཉིས་པོ་དེ་ནས་བྱས་དེ་རྫོགས་སོང་བ་ལ་མ་གཏོགས་ཅིག་འཕེལ་ཡག་གི་སྐད་ཆ་ཁྱོན་ནས་ཡོད་མ་རེད་ད། ད་གཞན་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་བྱས་ད་ང་ཚོ་ལོངས་སྤྱོད་བྱས། དཔེར་ན་ང་ཚོ་ལྟོ་ལ་སྨན་བྱེད་པའི་སྨན། དཔེར་ན་སྤགས་རེད། དེ་ག་ནང་བཞིན་གྱི་ཐུག་པ་རེད། ཇ་འཐུང་ཡག་རེད། ང་ཚོ་དོ་ཁ་དོག་སོགས་རེད། དེ་འདྲས་ཀྱི་གཅིག་གི་སྨན་ཟེར་ཡག་གཅིག་ང་ཚོས་སྨན་སྨན་བྱས་ནས་གཅིག་ཡོང་བསྡད་ཀྱི་རེད་པ། དེ་ཡང་གཞན་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་བྱས། དེ་ཡང་ཕ་རོལ་པོ་ལ་ཡང་མཐའ་གཅིག་ཏུ་བརྩེ་བའི་བརྩེ་དབང་དེ་ཡང་རྒྱས་ཐབས་དང་། བརྩེ་དབང་དེ་ཡང་སྟོབས་ཆེ་རུ་འགྲོ་བ་དང་། རྒྱུན་བརྟན་རུ་འགྲོ་བ་དང་། ཤུགས་དྲག་འགྲོ་བ། དེ་འདྲས་ཀྱི་ཆེད་དུ་ནི་ལོངས་སྤྱོད་བྱ་ཅིག་དེ་བྱས་ན་ནི་ཁྱེད་རང་གི་ལོངས་སྤྱོད་དེ་གི་གང་ག་རྒྱས་ཡོང་གི་རེད། ད་ལྟའི་ལོངས་སྤྱོད་དེ་བྱས་པ་ལ་བརྟེན་ནས་ལོངས་སྤྱོད་ཉུང་འགྲོ་རྒྱུ་ཕར་བཞག་བྱས། ཨ་ནི་ལོངས་སྤྱོད་དེ་དཔེ་འདོད་དགུ་ཡིད་བཞིན་དུ་ཕར་རྒྱས་འགྲོ་ཡག་སོགས་གཅིག་བྱས་བྱས། ད་ལོངས་སྤྱོད་རྒྱས་པའི་ཐབས་ཤེས་གཅིག་རང་ཡོད་དུ་གྱུར་ཏེ། གཞན་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་བྱས་ནས་ལོངས་སྤྱོད་དེ་རེད། ད་གཞན་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་སྟངས་དེ་ག་རེ་ཟེར་ལབ་འདོད་དོ། ངས་ད་ལྟ་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཀྱི་ཡིན་ཕྱིར་ན་སྒྲུབ་ཀྱི་ཡིན་ཟེར་ལབ་པ་ཙམ་དུ་མ་ཟད་པའི་ཁས་ལེན་བྱས་ཤོད། ད་དེ་ཡང་ལུས་རྟེན་གཅིག་དལ་འབྱོར་གྱི་རྟེན་བཟང་པོ་འདི་འདྲ་ཞིག་ཐོབ་ཐུབ་རེད། འདི་ཕ་གིར་གཅིག་ནད་མེད་བདེ་ཐང་། ཕུང་པོའི་རྒྱུན་མ་དོར་བ་བྱས་ཤིང་གཅིག་གཅིག་གིས་མཐུད་པར་གཅིག་གི་སྟེང་ནས་ཕ་གིར་གཅིག་དོན་དག་དེ་སྟེར་དགོས་དུས་དུ་འདི་གསོན་པོ་སྡོད་དགོས། འདི་རིགས་རྒྱུན་མ་དོར་བ་བྱེད་དགོས། ད་འདི་གསོན་པོ་སྡོད་ཡ་དང་རིགས་རྒྱུན་མ་དོར་ཡ་དང་དེ་འདྲ་གི་ཐབས་ཤེས་ལ་ཡ། འདས་མ་ཐག་མ་བྱས་ནས་སྡོད་པར་བྱེད་པ་ལ་ཨ་ནི་གོས་ལོག་གོན་དགོས་རེད། ལྟོ་ཟ་དགོས་རེད། སྨན་ཟ་དགོས་རེད། དུ་ཡོ་བྱད་འདྲ་མི་འདྲ་བེད་སྤྱོད་བཏང་དགོས་ཡོད་རེད་པ། ད་མདོར་ན་དེ་གའི་བེད་སྤྱོད་གཏོང་ཡ་དེ་གའི་ཐམས་ཅད་ལོ་གང་ག་འདི་གསོན་པོ་བསྡད། འདི་གསོན་པོ་བསྡད་པ་ལ་བརྟེན་ནས་ཨ་ནི་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཉེར་འཚོའི་གཞི་གཅིག་ད་ཁ་སང་ཁ་ཉིན་ང་ཚོ་བཤད་པ་ནི་ཆོས་དང་ཟང་ཟིང་ཅི་རིགས་རིགས་གཅིག་གི་ཐོག་ནས་ད་ཕན་ཐོགས་མཁན་གཅིག་ད་འདི་བྱུང་གི་ཤོག་ཕྱིན་ནས་འོ་ད་དེར་ལོངས་སྤྱོད་སྲུང་སྟངས་དེ་འོ་ད་དེ་རེད་གསུངས་པ་ད། སྨན་དང་གོས་ལ་སོགས་སྤྱད་པས། བདག་ལ་སྲེད་པས་ལོངས་སྤྱད་ན། ཉོན་མོངས་སྤྱད་པས་གདུང་བར་འགྱུར། ད་རང་དོན་ཡིད་བྱེད་ཀྱི་བསམ་པས་ཀུན་ནས་བསླངས་བྱས་ལོངས་སྤྱོད་བྱེད་ཀྱི་དེ་ནི་ཨ་ནི་གཅིག་འདི་ཞིམ་པོ་ཡོད་རེད་ཟེར་གསུངས་རེད། ད་དེ་འདྲ་ལབ་བྱས་ལོངས་སྤྱོད་བྱེད་ཀྱི་དེ་ནི་ཨ་ནི་བྱང་ཆུབ་སེམས་དཔའ་ལ་ཡ་གདུང་ཡོང་གི་རེད། ཉོན་མོངས་དང་བཅས་པའི་དང་ཉོན། འོ་འདྲ་གི་གདུང་ཡོང་གི་རེད་ཡིད་ཆེས་ནི་འོ་ད་དེ་གསུངས་པ་རེད། རང་དོན་ཡིད་བྱེད་ཀྱི་བསམ་པ་ཟེར་ལབ་དུས་བྱང་ཆུབ་སེམས་དཔའི་རྩ་བའི་བསྒྲུབ་བྱ་འདི་བརླག་འགྲོ་གི་ཡོད་རེད་པ། ད་དེ་འདྲ་གཅིག་གི་ཐོག་ནས་ལོངས་སྤྱོད་བྱེད་ཀྱི་དེ་ནི་ཁྱོན་ནས་འགྲིག་གི་མ་རེད་ཕྱིན་ནས་འོ་ད་ཅི་བྱེད་དེ་ད། ད་འདྲ་གི་ལོངས་སྤྱོད་ཁྱོན་ནས་མ་བྱེད། གཞན་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་པའི་སྟེང་ནས་ད་ལོངས་སྤྱོད་བྱེད་ཤོག་ཅེས་དང་། ཐ་ན་གཞན་པ་སྤོས་ཅིག་འབུལ་གི་ཡོད་ནའི་འདྲ། ཞོགས་པ་ཡང་གཉིད་སད་པ་དེ་ག་ཆུ་འཐུང་གི་ཡོད་ནའི་འདྲ། ཆུ་རྒྱག་གི་ཡོད་ནའི་འདྲ། དེ་དག་ཐམས་ཅད་ལོ་གང་ག་གི་ཐོག་ལ་ཡ། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་བློ་དེ། གསལ་མ་བཏབ་པ་གསལ་བཏབ་པ་བྱས་གསལ་བཏབ་ཟིན་པ་དེ་ཡ། གོང་འཕེལ་དུ་འགྲོ། འོ་ད་དེ་འདྲའི་གི་ཐབས་ཤེས་ལ་ཅིག་འགྲོ་ད། ད་འདུག་སེ་ཉི་མ་གཅིག་སྐྱེལ། ཟླ་བ་གཅིག་སྐྱེལ། ལོ་གཅིག་སྐྱེལ། ལོ་གཉིས་སྐྱེལ། གང་ཚང་ཕྱིན་ནས་ཁོ་གོམས་པ་དེ་མ་སོང་ནས་ཆ་ཚང་ལོ་གང་ག་ཞོགས་པ་མིག་ཡར་ཁ་ཕྱེ་ལོང་མེད་ན་དེ་སྔོན་ལ་ཕར་གོམས་པ་དེ་བསྟེན་དུས་ད། ཨ་ནི་གང་ཚང་ནས་གོམས་པའི་སྟོབས་ཤུགས་ཅིག་ཅིག་ལེན་ཡོང་དུས་ད། ཨ་ནི་ཉི་མ་གཅིག་གི་སེམས་ཀྱི་ནང་ལ་ཡ། གོ་བ་དེ་གསལ་པོ་ཞེ་པོ་ཅིག་ར་ར་དེ་ཡག་པོ་ཞེ་པོ་ཅིག་འཕྲོད་ཡོང་། ཨ་ཙི་ད་གཞན་ཟེར་ཡ་དེ་ཞེ་པོ་ཅིག་རེད་ཤག་བསམ་བསམ། སེམས་ཀྱི་མར་མནན་ནས་མར་མི་བཟོད་པ་ལྟ་བུ་ཅིག་གི་སྟེང་ནས་ད་ཡག་ཅིག་ལེན་ཡོང་། ཨ་དེ་འདྲའི་གི་ཐོག་ནས་ཚོར་བ་དྲག་པོ་ཞིག་ལེན་དུས་ད་ཨ་ནི་ལུས་ངག་གི་རྣམ་འགྱུར་གྱི་ཐོག་ནས་ད་ཐོན་ཡོང་། ཨ་ནི་གཞན་ལ་ཕན་བདེ་དངོས་སུ་སྒྲུབ་ཐུབ་པ་ཅིག་ད་ཡོང་གི་རེད། མངོན་གྱུར་པ་ཆགས་རེད་པ། དེ་ད་ལྟ་ཀུན་ནས་གོམས་དགོས་རེད་ཡིད་ཆེས་ནས་འོ་ད་དེ་གསུང་གི་ཡོད་ད། ནམ་རྒྱུན་ང་ཚོ་ཡི་གེ་ང་ཁྲུས་རྒྱབ། ང་གོས་གོན། ང་དཔེ་ཁྲིད་ལ་ཕྱིན་བསམ་བསམ་མདུན་མདུན་དེ་ང་ཅིག་ཁྱེར་བྱས་དེ་གོམས་ཀྱི་བསྡད་ཀྱི་ཡོད་རེད་པ། ད་ད་རེས་གཞན་གཞན་ཁྱེར་བྱས་གཞན་རྩ་བ་ལ་ཁྱེར་བྱས་ཅིག་གོམས་ད། ག་རེ་ཟེར་ལབ་དུས་ད་དོན་གྱི་ཡི་གེ་བདག་གཞན་གཉིས་པོ་དེ་གལ་ཆེ་ཆུང་དང་རྩ་ཆེ་ཆུང་དེ་མར་བསྡུར་བ་དེ་མ་སོང་ན་མར་བཏང་ཡིན་པའི་ཁ་ཐུག་ལེན་དུས་ད་གྲུབ་འབྲས་རྒྱུ་མེད་ཁྱོན་ནས་ཤོད་ཡ་མི་འདུག་ག་གོམས་པ་རང་མ་གཏོགས་སྐད་ཅིག་ཤོད་ཡ་མི་འདུག་ག་ད་ད་རེས་དེ་དང་རྩ་ཆེན་པོ་ལ་བརྩིས་གཞན་ད་སྣང་མེད་ཅིག་གི་ཐོག་ནས་གལ་ཆུང་བར་ཅིག་བརྩིས་བྱས་ཡོང་ཡག་གི་བསམ་ཚུལ་དེ་ཚེ་ཁོང་ཐོག་མ་མེད་པ་བྱས་དང་པོ་བར་དུ་ཡོང་བར་དེའི་བསམ་ཚུལ་དེ་གོམས་པའི་དབང་གིས་ཡོང་གི་རེད། སྒྲུབ་བྱེད་རྒྱུ་མཚན་ཁྱོན་ཡོད་མ་རེད། ད་ད་ནས་བཟུང་སྟེ་གཞན་རྩ་ཆེན་པོ་ཅིག་ལ་བརྩིས་དང་གལ་ཆུང་ངུ་ཅིག་ལ་བརྩིས་བྱས་ད་བློས་བཏང་བྱས་ཅིག་གོམས་ད་ཡང་གོམས་པའི་དབང་གིས་ཡག་པོ་ཞེ་པོ་ཆགས་བསྡད་ཡག་ཅིག་དེ་ཡོང་གི་ཡོད་རེད་གསུངས་པ་རེད་ད། བདག་ལ་སྲེད་པས་ལོངས་སྤྱད་ན། ཉོན་མོངས་སྤྱད་པས་གདུང་བར་འགྱུར། ཞེས་ད་ཉོན་མོངས་དང་བཅས་པའི་གདུང་བ་ད་བྱང་ཆུབ་སེམས་དཔའ་ལ་རེ་གཅིག་གིས་རྩིས་ཟིན་གྱི་དེ་ནས་ཨ་ནི་གཅིག་གདུང་བ་ཆགས་བསྡད་ཀྱི་ཡོད་རེད་ཞེས་ནས་འོ་ད་དེར་ད། ཨ་ནི་དེའི་སྒང་ལ་ཡང་གཅིག་དེ་བས་ཐ་མལ་པའི་སྣང་ཞེན་ལ་སོགས་པ་དེ་དེ་རིགས་ཀྱི་ཐོག་ནས་རྩིས་ཟིན་ཞེས་ཟེར་གྱི་དེ་ནི་སྔགས་ཀྱི་ཐོག་ནས་བཤད་ཤོག་གི་དང་ཉོན་ཡོད་ཞེས་ང་ཚོས་དེ་ཟེར་བསྡད་ཀྱི་ཡོད་རེད་པ། ཨ་ནི་དེའི་རྒྱག་ཐེངས་གཅིག་ལ་ཡང་ད་ལྟུང་བ་གསུམ་ཟེར་སྡོམ་པ་གསུམ་གྱི་སྐབས་ནས་བཤད་དེ་ཡོད་ཀྱི་ལྟུང་བ་གསུམ་ག་ཕོག་བསྡད་ཡོད། སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཅིག་ད་གཞན་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་བྱས་ད་ལྟོ་ཆས་དེ་བཟོ་ཤོག་ཅེས་ནས། ད་འདི་སྨན་དང་གོས་ལ་སོགས་པ་ཞེས། ད་ག་འདྲས་ཅིག་ལོངས་སྤྱོད་བྱེད་ཀྱི་ནི་ལ་འོ་ད་ད་ག་རང་བསམ་གཏོང་ཤོག་ཅེས་བྱས། འོ་ད་ཅི་ཞིག་དེར་ད། ལེགས་སྤྱད་དག་ལ་བརྩམ་པར་བྱ། ཐམས་ཅད་ལ་ཡང་ཚོད་རིག་བྱ། ད་ཡག་པོ་ཞེ་པོ་འདུག་གཞན་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་བྱས་ད་ག་ནང་ལྟོ་ཟ་གི་ཡོད་ནའི་འདྲ། སྐོར་ར་འགྲོ་གི་ཡོད་ནའི་འདྲ། གོས་ལོག་གོན་གི་ཡོད་ནའི་འདྲ། ཁྲུས་རྒྱག་གི་ཡོད་ནའི་འདྲ། སོ་བཀྲུ་གི་ཡོད་ནའི་འདྲ། ལོངས་སྤྱོད་ག་འདྲ་ཅིག་དང་ག་འདྲ་ཞིག་བཙལ་བ་ནི་ལེགས་སྤྱད་དགེ་བའི་ལེགས་སྤྱད་ག་འདྲ་ཅིག་དང་ག་འདྲ་ཞིག་བཙལ་ཡོད་ནའི་ལས་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱིས་བརྩམས་བྱས་དེས་ཀུན་ནས་བསླངས་བྱས་དེས་མར་འགོ་བཙུགས། དེའི་ཅིག་ཕན་པའི་ཤུགས་ཅིག་གི་སྟེང་ནས། ད་ནི་ང་ཚོ་ཡི་གེ་བཤད་སོང་ང་། ཁ་སང་ངས་མང་པོ་གསུངས་སོང་ང་། གཞན་དེ་བྱང་ཆུབ་ཀྱི་འབྱུང་ཁུངས་ཡིན་པ་གཅིག་དང་། གཞན་དེ་བདེ་སྐྱིད་ཡོངས་རྫོགས་ལ་གང་གའི་རྩ་བ་ཡིན་པ། གཞན་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ། རང་གཞན་གཉིས་ཀྱི་ནང་ནས་གཞན་དེ་བདེ་སྐྱིད་ཀྱི་རྩ་བ་ཡིན་པ་གཅིག་དང་། བདག་དེ་སྡུག་བསྔལ་གྱི་རྩ་བ་ཡིན་པ་གཅིག་འོ་དེ་བསྒྲུབ་བྱ་ལ་བཞག་བྱས་དེ་མ་གྲུབ་པ་སྒྲུབ་ཡག་གི་ཐབས་ཤེས་ལ་ཡ། བཏང་བཟུང་དག་པའི་ཕྱིར་ནི་བཞི་ཡོད་རེད་ཅེས་ནས་དེ་ལབ་རེད་པ། ད་ད་རེས་དེ་ལོངས་སྤྱོད་བསྲུང་བའི་ཁ་ཐུག་དེ་བསྒྲུབ་བྱ་ཡི་གེ་བཞག་བྱས་ལོངས་སྤྱོད་བསྲུང་བ་དེ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ཙང་། འོ་ད་དེར་ད་སྐད་ཆ་དེར་ད། བསྒྲུབ་བྱ་སྒྲ་མི་རྟག་པ་ཞེས་བྱས་པ་ཡིན་པ་སྒྲུབ་དགོས་ཀྱི་ཡོད་རེད་པ། ཨ་ནི་གང་ཟག་འདི་བྱས་པ་ལ་སྒྲུབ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 ་ཚར་དུས་ད་བསྒྲུབ་བྱ་སྒྲ་མི་རྟག་པ་ཡིན་པ་དེ་ལ་ཨ་ནི་སྒྲ་རྟག་པ་ཆགས་བསྡད་ཡག་སོང་དེ་འདྲའི་མེད་པ་བྱས། འདི་བྱས་ན་ཆོག་ཆོག་ནི་མ་བྱུང་བ། ད་བསྒྲུབ་བྱ་དེ་གཞན་དེ་བདེ་སྐྱིད་ཀྱི་འབྱུང་རྩ་རེད་ས། ད་དེ་རྩ་ཆེན་པོ་བརྩི་དགོས་ས། འོ་དེ་བསྒྲུབ་བྱ་དེ་བཞག་ཤོད་པ། ད་དེའི་ཆེད་དུ་ལོངས་སྤྱོད་བསྲུང་དགོས་རེད་ཕྱིན། ད་ག་མེད་དུ་དེར་ད། ལེགས་སྤྱད་དག་ལ་བརྩམ་པར་བྱ། ད་ལེགས་སྤྱད་ཟེར་དུས་ང་ཚོ་དགེ་བ། དགེ་བ་ཆེ་ཆུང་ག་འདྲ་ ཅི་ད་ག་འདྲས་བྱེད་ཐུབ་ཀྱི་ནས་གཞན་གཅེས་པར་འཛིན་པའི་གཅེས་འཛིན་བྱས་ཙང་ལྟོས་ཨ། ངས་འདི་ཁྱེད་རྣམ་པ་ལ་ཡ་གལ་ཆེ་དོན་ཆེ་ལ་ཞུ་ཡ་གཅིག་ཡིན་ད། ནན་པོ་བྱས་ནས་ད་དངོས་གནས་དྲང་གནས་རང་ཞུ་འདོད་ཡ་གཅིག་ཡིན། ང་ཚོ་དགེ་བ་རྒྱ་ཆེན་པོ་བསགས་ཐུབ་ཀྱི་ན་འདྲ། རྒྱ་ཆུང་ཆུང་བསགས་ཐུབ་ཀྱི་ན་འདྲ། ད་ཨ་ནི་ཐོག་མར་དང་པོ་ལ་ཡིན་ཡང་ཀུན་སློང་བཅོས། ཀུན་སློང་དེ་བརྒྱ་ཆ་100་འདྲ་པོ་ཅིག་གི་ཐོག་ནས་ཕར་བཅོས་ཤིག་ད་དགེ་བ་ད་ག་རང་གི་རླབས་འཕེལ་ཚར་ད། ང་ཚོ་དེ་རིང་ཁ་སང་མང་པོ་ཅིག་གིས་ཁྱིམ་པ་མི་ནག་མང་པོ་ཅིག་གིས་འདི་དབུ་ཚོས་ཀྱི་མི་འདུག་སྐུ་ཞབས་མང་པོ་ཅིག་གིས་འདི་དབུ་ཁྱོན་ནས་ཚོས་རོགས་བྱེད་ཀྱི་ཡོད་མ་རེད། སྐུ་འགྱེད་རེ་ཅིག་ཕུལ་བའི་ནས་ལན་དགེ་བ་གང་ཆེ་དང་མ་ཆེ་དེ་སྐུ་འགྱེད་ཀྱི་གྲངས་དེ་ལ་རྩིས་བྱས། སྒོར་མོ་10་ཕུལ་བ་རེད། སྒོར་མོ་100་ཕུལ་བ་རེད། སྒོར་མོ་500་ཕུལ་བ་རེད། སྒོར་མོ་སྟོང་ཕྲག་ཕུལ་བ་རེད། འོ་ད་དེ་རིང་གི་བསམ་བློ་གཏོང་གི་འདུག་ཟེར་ཅིག་སྟོང་ཕྲག་ཕུལ་བ་དེ་དགེ་བ་ཆགས་ཡོད་པའི་བཟོ་དང་500་ཕུལ་བ་དེ་དགེ་བ་བྱུང་བའི་དངོས་པོའི་གནས་སྟངས་ང་ཐོག་ནས་འགྲེལ་བཤད་ཡག་ཡོད་པ་བྱས། དངོས་པོའི་ཆ་ནས། ཡིན་ནའི་གལ་ཆེ་ཤོས་ནང་གི་ཆེད་དུ་ཀུན་སློང་དེ་ཡག་པོ་ཅིག་བཅོས། ཀུན་སློང་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་དང་ཐེག་པ་ཆེན་པོའི་སེམས་བསྐྱེད་ལ་སོགས་པ་དང་དེ་འདྲའི་གི་ཐོག་ནས་རྩིས་ཟིན་བྱས། ཁྱེད་རང་དཔེར་ན་མཚམས་ལ་བསྡད་ཡོད་ན་ལས་མཚམས་ལ་ཆུ་ཚོད་1་ཉི་མ་རེ་ཆུ་ཚོད་རེ་བསྡད་ཡོད་ན་ལས་ཀུན་སློང་བཅོས་ཡག་དེ་ལ་ཡང་སྐར་མ་40་ལྷག་ཙམ་50་ལྷག་ཙམ་ཅིག་འགོར་འགྲོ་གི་འདུག་ན་ལས་ག་གལ་ཆེ་ཡོད་མ་རེད། གཞུག་གུ་ཡ་མ་ར་ཙི་དངོས་གཞི་སྐྱོར་བསྡད་པའི་སྐབས་ལ་སྐར་མ་1་ཙམ་ཅིག་མ་གཏོགས་མི་འདུག་ཟེར་ན་འགྲིག་འདུག་ཡ་མ་ར་ཙི་ཚར་གཅིག་མ་གཏོགས་སྐྱོར་ཐུབ་མ་བྱུང་ཟེར་ན་ལས་ཀུན་སློང་དེ་ཡག་པོ་ཅིག་བཅོས་ད། ཡ་མ་ར་ཙི་ཚར་གཅིག་སྐྱོར་ཤེས་པ་དེ་ཐེག་པ་ཆེན་པོའི་ཆོས་ལ་ཕྱིན་པ་རེད། ཀུན་སློང་དེ་ཐེབས་ཆག་ཞེ་པོ་ཅིག་ལ་ཤོག་ཨ་ནི་ཕ་གིའི་དངོས་གཞི་གཅིག་གྲངས་ཀ་བསགས་བསྡད་པའི་སྐབས་དེ་གྲངས་ཀ་མང་པོ་ཞེ་པོ་ཅིག་བསགས། སྡུག་རུས་མང་པོ་ཞེ་པོ་བསྐྱེད་དུ་ཨ་ནི་ཐེག་པ་ཆེན་པོའི་ཆོས་ལ་འགྲོ་རྒྱུ་ཕར་བཞག་ཆོས་ལས་ཁྱོན་འགྲོ་མ་ཐུབ་པ་སྡོད་ཡ་དེ་འོ་ཐུག་སོང་བ། ད་གཞན་གཅེས་པར་འཛིན་པའི་གཅེས་འཛིན་ད་དེ་ཡིན་གཅིག་མིན་གཅིག་གི་ད་ལེགས་སྤྱད་ག་འདྲ་ཅིག་ད་ག་འདྲ་ཕྱིན་པ་ཆགས་སོང་། ལེགས་པར་སྤྱད་པའི་ཆ་ཐམས་ཅད་ལ་གང་ག་ལ་ཡ་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་རྒྱས་བཏབ་ཐུབ་པ་ཅིག་སྤྱིར་བཏང་ནས་འདུག་སེ་རེད། གཉིས་ནས་ང་ཚོ་ག་རེ་རེད་ཟེར་ལབ་དུས་ད་ཁ་སང་ཁ་ཉིན་ང་ཚོ་བཀའ་མོལ་བྱུང་སོང་ང་། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ལ་ཡང་འཚེ་བའི་ལས་ཀ་དང་ཕན་པའི་ལས་ཀ་ཟེར་དེ་ཕན་གནོད་ཟེར་དེ། ཕ་གི་ཡུལ་ཕ་གི་ལ་ཡང་བྱེད་དབང་སྟེར་སྟངས་ཀྱི་ཐོག་ནས་ཕན་གནོད་ཟེར་དེ་ཕན་དང་གནོད་པ་ཟེར་ཕན་གནོད་ཀྱི་ལས་ཀ་འགྲེལ་བཤད་རྒྱག་དགོས་བྱུང་ན་དཀའ་ལས་ཁག་པོ་རེད། ད་དེ་ག་རེ་ཟེར་ལབ་དུས་ད་ཐོག་མར་གཟི་བརྗིད་ཀྱི་ཀུན་སློང་དེ་རེད། ཀུན་སློང་འཚེ་བ་ཅིག་དང་འབྲེལ་ཚར་སོང་ན་ཕ་ནས་ཕར་བྱེད་དབང་སྟེར་བསྡད་པའི་ཐོག་ལ་ཉམ་ཆུང་ཞེ་པོ་ཅིག་བྱེད་ཀྱི་ཡིན་ན་ལས་ཐམས་ཅད་ལ་གང་ག་འཚེ་བའི་ལས་ཀ་རེད། ཀུན་སློང་ཕན་སེམས་དང་འབྲེལ་བསྡད་ཀྱི་ཡོད་ན། དགེ་རྒན་གྱིས་དགེ་ཕྲུག་གཏོར་བསྡད་པའི་བཟོ་འདྲ་དང་། སྐད་ཆ་མར་དྲག་པོ་གསུངས་འདུག་དང་བཀའ་བཀྱོན་འདྲ་བསྡད་དེ་གནང་བསྡད་ཀྱི་ཡོད་ན་ལས་བྱ་བའི་ཆ་ནས་རྩུབ་ཆ་རེ་ཞིག་ཏོག་ཙམ་ཡོད་དུ་འཇུག་སུ་ཞོར་དེ་ཀུན་སློང་དེ་བརྩེ་བས་ཟིན་བསྡད་ཀྱི་ཡོད་ཙང་དེ་འཚེ་བའི་བསམ་བློ་མ་རེད། འཚེ་བའི་ལས་ཀ་མ་རེད། ད་དེ་ཀུན་སློང་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་པ་ད། ད་ང་ཚོ་ད་ལྟ་བར་དུ་ག་རེ་བྱས་པ་སོང་ད་ད་ལྟ་བར་དུ་ཀུན་སློང་དེ་སྣང་ཆུང་ཞེ་པོ་ཅིག་ཤོར་འགྲོ་གི་ཡོད་ད། ང་ཚོ་སྐུ་ཞབས་ཚོས་དེ་ལ་སྣང་ཆུང་ཞེ་པོ་ཅིག་ཤོར། ཁྱིམ་པ་མི་ནག་ཚོ་ནི་ད་ལྟ་དེ་འདྲ་གི་གལ་ཆེ་འདི་ཡོད་གལ་ཆུང་འདི་ཡོད་ཟེར་ད་དེ་འདྲ་བཀའ་མོལ་ག་གེ་མ་བྱུང་བ་བྱས། ཨ་ནི་གྲངས་ཀ་ཁོ་རང་འདིར་སྡོད་ཟེར་དུས་དངོས་པོའི་འབོར་ཁོ་རང་ལ་འདིར་བྱས་འགྲོ་ཡ་སོར་གཅིག་ཨ་ནི་དངོས་པོ་ག་ཚད་ཀྱི་འབོར་ཆགས་ཡོད་པ་ཅིག་དང་གྲངས་ཀ་ག་ཚད་ཀྱི་མང་གི་ནི་དེ་གལ་ཆེ་ཅིག་དང་དེ་རྩ་ཆེ་བོ་ཅིག་དང་དེ་ཆོས་ཆེ་ཅིག་ལ་བརྩིས་བྱས་འོ་ད་དེ་སྐྱོ་པོར་ཆགས་སོང་བ་རེད་ད། ད་ཀུན་སློང་བརྩི་དགོས་རེད་ཞེས་ནི་འོ་ད་དེ་རེད། ལེགས་སྤྱད་དག་ལ་བརྩམ་པར་བྱ། ཐམས་ཅད་ལ་ཡང་ཚུལ་རིག་བྱ། ད་ཡི་གེ་བྱང་ཆུབ་སེམས་དཔའི་ཕྱག་ལེན་འདི། གཞན་སེམས་ཅན་ལ་ཡང་དོན་དག་སྟེར་རྒྱུ་ཅིག་ཕ་རོལ་པོ་ལ་ཕན་ཐོགས་སྒྲུབ་ཡག་སོགས་ཆགས་བསྡད་ཡོད་ཙང་ཕ་རོལ་པོ་ལ་བྱ་བ་མར་སྟེར་ཡིན་པའི་བརྒྱུད་རིམ་གྱི་ནང་ལ་ཡང་། ལུས་ཀྱི་རྣམ་འགྱུར་ཡིན་ནའི་འགྲིག་གི་འདུག་ངག་གི་རྣམ་འགྱུར་ཡིན་ནའི་འགྲིག་གི་འདུག་སྤྱོད་ལམ་གྱི་རྣམ་འགྱུར་ག་འདྲ་ཅིག་དང་ག་འདྲ་ཅིག་སྟོན་གྱི་ཡིན་ནའི་དེ་ཚོད་རིག་པོ་བྱེད་དགོས་ཅིག་ད་ཡང་དཔེ་ཐལ་ཆེ་ཐལ་ཁུལ་བྱས་ཁོ་ལ་གནོད་འགྲོ་ཡག་སོགས་འདྲ་ད། ཐལ་ཆེ་ཐལ་ཁུལ་བྱས་ཁོའི་དད་པ་ལོག་ཤོག་སོགས་འདྲ་ད། ཐལ་ཆེ་ཐལ་ཁུལ་བྱས་ཁོ་ལྟ་བ་ལོག་འགྲོ་ཡག་སོགས་དེ་འདྲ་བྱེད་ཀྱི་དེ་ནི་ཡང་དེ་ཏག་ཏག་བསྡད་ཀྱི་ཡོད་མ་དེ་བྱང་ཆུབ་སེམས་དཔའི་ལས་ཀ་ཆགས་ཐུབ་ཡོད་མ་རེད། ད་གཙོ་བོ་ཕ་གི་གལ་ཆེ་ལ་ཕ་གི་གཅིག་ད་ཕ་གི་རྩ་ཆེན་པོ་ཞེ་པོ་ཅིག་ལ་བརྩི་དགོས་ཀྱི་ཡོད་ཙང་ཕ་གི་གཅིག་དོ་ཕོག་ཅིག་མ་ཐེབས་པ་ཅིག་གི་སྟེང་ནས། དེ་ནས་མར་ག་ཚོད་ཤོད་ཡ་ཡོད་ན་དེ་བཤད་བྱས་བཤད་ཤོག་ཟེར་དེ་འདྲ་མེད་པ་བྱས། དཔེར་ན་ཕ་གི་སེམས་ཙམ་པ་ཅིག་ལ་ཡང་། ང་ཚོ་རྟགས་གསལ་མང་པོ་ཞེ་པོ་ཅིག་བཏང་བྱས། ཨ་ནི་སེམས་ཙམ་པའི་གྲུབ་མཐའ་གཏོར་གྱི་བསྡད་པ་ཡིན་ན། དབུ་མ་ཐལ་འགྱུར་བའི་ལྟ་བ་ཁོའི་རྒྱུད་ལ་ཁ་ཐུག་གྲུབ་མཐའ་ཁོའི་རྒྱུད་ལ་སླེབས་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་པ། ཨ་ནི་ཁོ་རའི་རྒྱུད་ལ་ཡོད་པ་དེ་འཕྲོ་བརླག་བཏང་། དེ་ནས་ཕར་འདི་ལས་ཕར་རྩ་ཆག་ཞིག་དང་ཡག་ག་ཅིག་དེ་སྐྱེ་ཐུབ་ར་བྱས་ན་དེ་ཡག་ཤོས་ནང་ཡག་ཤོས་དེ་དེ་ཡིན་པོ་བྱུང་བ་བྱས། ཨ་ནི་ཕ་གི་ལ་གནོད། ཚོད་རན་པོ་ཁྱོན་ནས་མ་བྱེད་ཡ། སོ་སོའི་གཅིག་གིས་ལྟ་གྲུབ་ཀྱི་བཟོ་འདྲ་ཅིག་གཅིག་ཡིན་ན་མདུང་གི་བཟོ་འདྲ་ཅིག་བྱས་བྱས་རྣོ་པོ་རྣོ་པོ་ཞིག་དེ་ཁྱེར་ནས་དེ་ཕ་གིར་བཙུགས་བྱས་ཕ་གི་དཔེ་ཐལ་ཚད་དཔེ་ཚད་བཏང་ཤོག་ཟེར་འདྲ། དེ་ག་འདྲ་པོ་ཅིག་ལྟ་བུ་བཙུགས་ཚར་བ་ཨ་མོ། རྒྱལ་ཡུམ་གྱིས་གསུང་ཡ་བྱས་ན་གླང་གོག་བཟོ་འདྲ་གསུང་གི་རེད། གྲྭ་པ་གླང་གོག་བཟོ་འདྲ་བྱས། དེ་ནས་ཕར་སྒྲུབ་བྱེད་རྒྱུ་མཚན་བཤད་བཞིན་ལ་ཁྱོན་ནས་ཁོ་རང་ཉན་རོགས་ཁོ་རང་ཁྱོན་ནས་བྱེད་ཀྱི་ཡོད་མ་རེད་ད། བརྩི་རོགས་ཁོ་རང་ཁྱོན་ནས་བྱེད། ཁོ་རང་ད་ག་ཡེ་བྱས་ནས་ཨུ་ཚུགས་བྱེད་བྱེད་ཅིག་རྒྱུ་ད་བྱང་ཆུབ་སེམས་དཔའ་དེ་འདྲ་ཁྱོན་ནས་མ་བྱེད་གསུངས་པ། དེ་ཨུ་རུ་སུ་ཞིག་གདོང་ཤ་ཤ་ཆེ། དགོས་པ་རྒྱུ་མཚན་དང་སྐད་ཆ་ཁྱོན་ནས་མ་ཉན་ཡ་དེ། སྣ་འདྲེན་ཁྱོན་ནས་མ་བྱེད། དཔེར་ན་ང་ཚོ་ཡིན་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཞལ་བཞུགས་པའི་ཁ་ཐུག་ལ་ཡ་དགེ་སློང་གཉིས། དཔལ་ལྡན་ཨ་ཏི་ཤའི་སྐུ་མདུན་ལ་བཅར་ནས་རྒྱ་གར་ལ་ཡ། དང་པོ་པའི་ཚུལ་ཁྲིམས་ཀྱི་དྲི་མ་ཁ་ཉིན་ཡག་པོ་ཞེ་པོ་ཅིག་གཉིས། ཡང་བདེན་བཞི་མི་རྟག་16་དང་དེ་ནས་སྐོར་བཀའ་མོལ་བཤད་དུས་ད་ལྟ་མ་མིག་ཆུ་ལོང་ལོང་བྱས་ནས་ཉན་གྱི་རེད། བྱང་ཆུབ་སེམས་སྐོར་བཤད་དུས་ད་དེ་བས་ཀྱང་མིག་ཆུ་ལོང་ལོང་བྱས་ནས་ཉན། ད་གཞུག་གུ་དེ་དབུ་མའི་ལྟ་བ་སྐོར་གསུངས། དེ་ནས་ནི་ཀྱང་ཕྲ་མོ་ཞེ་པོ་ཅིག་ལ་མར་བཙུགས་དུས་ད་ ཨ་ནི་གཉིས་ཀ་ལོག་གི་ཨ་མཆོག་སྐབས་ཅིག་ཇོ་བོ་རྗེ་དཔལ་ལྡན་དེ་ཤར་ད་མ་གསུང་རོགས་བྱེད་ཟེར་ནས། ད་ང་མེད་པ་ཆགས་འགྲོ་གི་འདུག་ད་དཔེ་ས་ས་རེད་ཟེར་ནས། ལས་འབྲས་དེ་ཐམས་ཅད་ལོག་གི་ང་གཏན་མེད་རེད་འགྲོ་གི་འདུག་ད་ཁྱོན་ནས་མ་གསུང་རོགས་བྱེད་ཟེར་བྱས། དཔེ་ཚོད་མེད་པ་བྱེད་ཀྱི་འདུག་ཡ་དེ། འོ་ད་དེ་འདྲ་ཁྱོན་ནས་མ་བྱེད་གསུངས་པ་རེད་ད། འདི་ལྟོས་ཨ། འདི་གསལ་པོ་གསལ་རྐྱང་རེད། བྱང་ཆུབ་སེམས་དཔའི་ཕྱག་ལས་འདི་སོ་སོ་ལ་ཡང་རྣམ་དཔྱོད་ཀྱི་རྩལ་དང་སོ་སོ་ལ་འཇོན་ཐང་ག་ཚད་རེ་བྱུང་ནས་དེ་ཕར་སྟོན་ཞུ་རྒྱུ་མ་རེད་པ། ཕ་གིར་ཕན་ཐོགས་པ་བྱེད་ཀྱི་འདུག་ཕ་གིར་ག་འདྲས་ཅིག་གི་ཐོག་ནས་ཕན་འདུག་ད་ཕ་གི་ཤི་ལ་བཞག་དགོས་ཀྱི་ཡོད་རེད། ད་ནི་ང་ཚོ་རྐང་རྩེད་སྤོ་ལོའི་སུ་ཞིག་རྩེད་མཁན་སུ་ཞིག་རྩེད་མོ་རྩེད་མཁན་སུ་ཞིག་ནི་སོ་སོ་ལ་ག་ཚད་ཀྱི་རྒྱུག་རྩལ་རེད། མི་ལ་སྤོ་ལོ་ཕར་ཚུར་ཅིག་ཁྲིད་བསྡད་པའི་ཁ་ཐུག་ལ་ཅིག་མགོ་སྐོར་གཏོང་ཡ་དེ་ཚོ་གི་རྩལ་ག་ཚད་ཡོད་ན་རྩལ་ལག་ད་གཡོ་འཕྲུལ་རེ་བྱེད། ཐབས་རྩལ་ཅིག་ག་ཚད་དང་ག་ཚད་ག་ཚད་དང་ག་ཚད་བཏང་ཡོད་ན་ཆ་ཚང་སྟོན་ཞུ་ག་ཚོད་གཙོ་གཙོ་ཕ་གི་ཕམ་ཉེས་གཏོང་ཡ་རེད། ང་ཐོག་གུ་གུ་ཕ་གི་ཤོག་གུ་ཡོད་རེད། ང་ཚོ་ཕ་གི་ཕམ་ཉེས་གཏོང་ཡ་མ་རེད་ད། ཕ་གི་ཕན་ཐོགས་ཡ་རེད། ཕ་གིར་ཕན་ཐོགས་ཡ་ལ་ངས་འདི་ནས་ཕར་ག་ཚད་སྟོན་ཡ་ན་ལས་ད་ག་སྟོན་བྱས་དེ་བྱེད་དེ་མ། དཔེར་ན་ང་ཚོ་འཛིང་ཤག་ལོན་ཉེན་བྱས་ཕ་གི་གསོད་ཡག་སོ་བྱེད་ན། ད་མེ་མདའ་རྒྱབ་གྲི་གཞུས་ཐལ་ལ་གཞུས་སྟག་པ་གཞུས་རྡོ་གཞུས་གང་ག་བྱེད་ད་ཐོ་ཐུག་མི་ཡུལ་དེ་ག་སོ་ད་ཁོ་གསོད་ཡ་རེད་པ། འདི་ནས་ཕར་རྩལ་ལག་དེ་ག་ཚད་སྟོན་ཡ་ན་ལས་དྲག་པོའི་ཐབས་ཤེས་རྣམ་པ་18་སྟོན་ཡ་ན་འདྲ། རྣམ་པ་100་ཐམ་པ་སྟོན་ཡ་ན་ཆ་ཚང་སྟོན་རྒྱུ་རེད། ང་ཚོ་དེ་མིན་པ། དེ་སོང་ཕ་གི་ཕ་གི་གཅིག་དོགས་པ་མ་འགྲུབ་པ་ཅིག་དང་ཕ་གི་ཕན་ཐོགས་པ་ཅིག་ཁོ་རང་ཚོ་ཕ་གི་ལྟ་གྲུབ་ཅིག་ཡོང་དུས་དེ་ཕར་གཏོར་མ་བཞག་དེ་སོང་ད་རན་པོ་ཆགས་དེ་གལ་ཆེ་ད་འདི་ཐེངས་མ་གཉིས་ར་ཅིག་གསུངས་སོང་ཨ། གལ་སྲིད་ངས་རྟགས་ཡི་གེ་ལས་ཅིག་རན་པོ་བྱེད་བྱས་ནས་ཅིག་གསུངས་སོང་། ཨ་ནི་བྱང་ཆུབ་སེམས་དཔའ་ཁག་ཅིག་གིས་སྐྱབས་སུ་མཆི། བྱང་ཆུབ་སེམས་དཔའ་ཁག་ཅིག་དེ་འདྲ་ཡོང་གི་ཡོད་ས་རེད་དོ། བྱང་ཆུབ་ཀྱི་སེམས་བསྐྱེད་དེ་ཡོད་དེ་ཕ་གི་འདུས་བྱས་ལ་ཡང་བྱ་བ་གཏེར་ཡོན་དེ་ཐོག་ཐབས་ལ་མ་མཁས་པའི་ཟེར་ནས་འདྲ་དེ་འདྲ་གི་ཐོག་ནས་ཨ་ནི་རན་པོ་ཞེ་པོ་ཅིག་གནང་མ་ཐུབ་པ་བྱས། ཨ་ནི་དཔེ་ཤུགས་ཆེན་པོ་ཞེ་པོ་གནང་འདུག་ད་ཨ་ནི་ཁོ་ཧང་སང་ཨ་ནི་གང་ས་གང་ས་ནས། ཁོ་བྱང་ཆུབ་སེམས་དཔའ་དེ་ལ་ལས་དད་པ་ལོག་འགྲོ་ད་བྱང་ཆུབ་སེམས་དཔའ་གཅིག་ལ་ཁ་བཏང་བྱང་ཆུབ་སེམས་དཔའ་གཅིག་ལ་དད་པ་ལོག་འགྲོ་ལས་གང་སླེབས་སོང་ན་ད་ཧང་སང་ཡག་གི་ད་གོ་ལོག་རྒྱབ་རེད་པ། ད་སྡིག་པ་ག་ཚད་དང་ག་ཚད་ཡོད་མ་རེད། སྐད་ཅིག་གཅིག་ཁྲོས་པ་ནི་བསྐལ་པ་100་ལ་དམྱལ་བ་སྡོད་དགོས་ས་འདྲ་གསུངས་ཡོད་རེད་པ་ད། བསགས་པ་སྐད་ཅིག་གིས་བཅོམ་དེ་ད་ཁོ་དགེ་རྩ་བསགས་ཀྱི་རེད་ཁོ་དམྱལ་བ་ལ་འགྲོ་ད་གོ་ལོག་ཞེ་པོ་རྒྱབ་སོང་ངོ་། སྤྱིར་བཏང་མི་ཕལ་པ་གཅིག་ལ་ཁྲོས་པ་དེ་ཁྱོན་འགྲིག་གི་མ་རེད་ད། བྱང་ཆུབ་སེམས་དཔའ་གཅིག་གི་ལས་ཀ་བྱས་ཁོ་དམྱལ་བ་ལ་གཡུག་བཞག་པ་ནི་འདི་ཁྱད་མཚར་ཞེ་པོ་ཆགས་སོང་ང་། ཕན་ཐོགས་རྒྱུ་བཞག་ཅིག་དེ་སོང་ད་ཕ་གིའི་ཚོད་རན་པོ་ཆགས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རན་པོ་ཆགས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་རན་པོ་ཆགས་ཡག་ཟེར་དེ་བརྩེ་བས་ཀུན་ནས་བསླངས་བྱས་རན་པོ་ཆགས་ཡག་ཅིག་དང་རྒྱན་མེད་བྱས་བྱས་སྣང་མེད་བྱས་ནས་སོ་སོ་སྐོར་ལ་མ་ལོག་ཡག་རྩིས་བརྒྱབ་བྱས་གཡུག་ཞུ་ད་རན་པོ་ཆགས་ཀྱི་རེད། ད་དུས་འཁོར་ཁོ་རང་ལ་དུས་ཚོད་ཁོ་རང་དེ་འདྲ་ཡོང་ཡ་ཡོད་མ་རེད་བྱས་བྱས་འདུག་སེ། ཡ་མེད་རྒྱལ་རེ་བཙོང་འདོད་ཡ་གཅིག་བྱས་བྱས་གཉིས་ཡོད་ད་ད་དེ་ཡང་བྱང་ཆུབ་སེམས་དཔའ་ཁྱོན་ནས་ལེན་པ་ཡོད་མ་རེད། ཁྱོན་ནས་ལེན་པ་ཡོད་མ་རེད། རྒྱན་སྐོར་ཁྱོན་ནས་མ་སྐྱེས་པའི་བྱས་བྱས་ཞེ་པོ་ཞེ་པོ་ཅིག་ཁས་པ་ལེན་པ་བྱས་ནས་ཕར་གཏོང་གི་ཡོད་མདོག་མདོག་བྱེད་ཀྱི་འདུག་ཡ་གཅིག་ཡོང་དེ་གི་རེད་པ། ད་དེ་འདྲ་ཁྱོན་ནས་མ་བྱེད་གསུངས་པ་རེད་ད། ད་རྒྱན་ཁྱེར་ཤོག་གསུང་གི་ཡོད་རེད། ཡིན་ནའི་རྒྱན་འདི་ཚོད་རན་པོ་ཅིག་ཁྱེར་རོགས་བྱེད་ཞེས་ནས་འོ་དེ་གསུང་གི་ཡོད་རེད་ད། ད་གཏམ་སྨྲ་ཡ་དང་གང་ག་རན་པོ་བྱེད་ཤོག་ཞེས་ནས་འོ་ད་དེ་ཚོད་རིག་བྱ།